རྒྱ་སྒང་ལ་བསྡད་ནས་བཟོས་རེད། དཔྲལ་ཀོ་སྒང་ལ་གློག་བཏགས། ཨ་ནི་དེ་འདྲའི་ཅན་བཟོས་ནས་ནི་སྐུད་པ་ནག་པོ་རེད་བ། ནག་པོ་སྒང་ལ་ནག་པོ་དཀྲིས་རེད། ཨ་ནི་དཔེ་གཅིག་གིས་གཅིག་རེད་མ་རྩ་དཔེ་ཞེ་པོ་འཇམ་པོ་ཡག་པོ་ཞེ་པོ་བཟོ་དགོས་འདུག་འབྲོང་པོ། ཉི་མ་དང་པོ་གཉིས་པ་གསུམ་པ་དེ་བ་ལ་ད་ཡག་པོ་ཁྱོན་ནས་བཟོ་ཤེས་མ། ནི་ཕ་ཚ་ང་ཚོ་མི་གསུམ་ཡོད་བོད་པ། གཅིག་དེ་ད་གྲོངས་ལ་གཅིག་དེ་ནིའུ་ཡོག་ལ་ཡོད་རེད། ད་བལ་ཡུལ་ནས་ཡིན་རྒྱུ་ཞིག་དེ་གྲོངས་མཁན་དེ་གི་སྤུ་གུ་དེ། སྤུ་གུ་ད་ལྟ་འདི་ལ་ཡོད་རེད། ཟླ་བ། ཟླ་བ། ཁྱོད་ཟླ་བ། ཟླ་བ། ཟླ་བ། ཟླ་བ་བཟོ། བུ་མོ་གི་ཁྱོ་ག་ལ་ཡོད་རེད། ད་ལྟ་དེ་བས་ཐབ་ཚང་རེད། འོ་སྤུ་གུ་དེ་གི་པ་ཕ་རེད། ཁོ་ང་ཚོ་གསུམ་དེ་ང་ཚོ་གསུམ་འོ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས། ད་ཉ་དེ་བཟོ་ཡ་དེ་ཉིན་དེ་ནས་ཕ་ག་ཚོ་བར་དུ་ལ་ད་ཡག་པོ་ཁུངས་འཁྱོལ་སོང་ན་གཉིས་བཟོ་ཐུབ་ཀྱི་འདུག་ཆུ་ཚོད་8ལ། ཡག་པོ་བཟོ་མ་ཐུབ་ན་ཡང་གཅིག་བཟོས་ཡང་བླུགས་ཡང་བཟོས་བླུགས། ཁོ་ཚོ་པ་སི་ཁོ་ཚོ་ནི་གཅིག་གཅིག་ཡོད་རེད་པ་སི། དོན་བཟོ་ན་བ་སི་གཉིས་བཟོ་རེད་པ་ཉི་མ་ལ་ཆུ་ཚོད། ད་གང་ཨ་ནི་གང་ལྟར་ཁོ་མིག་ལ་གཟན་པོ་དང་སྟོད་གོས་ནག་པོ་ཞེ་པོ་འདི་འདྲ་རེད་ཤག་ལས་ཀ་དེ། འདི་འདྲ་སྐྱིད་པོ་རེད། ཡག་པོ་རེད། ང་ཚོ་བསྡད་ས་དང་འོ་འདི་སྦྱིན་བདག་རྩ་ནས་ང་དོན་ཡིན་རེད་བ། ད་དོན་ནས་འོ་ལས་ཀ་དོན་ནས་ཕྱིན་རེད་བ། ཁང་པ་ནས་ང་ཚོ་མི་གསུམ་ཁ་འདོན་བྱས་བྱས་དོན། མ་དོན་ཟེར་ལབ་གི་འདུག་སྐད་ལེན་སྐད་ལེན་བྱེད་དགོས་ཟེར། ད་ང་ད་ག་རང་ཁྱེད་ཚོ་ལ་བརྡབ་གསིག་ལབ་ནས་ངས་ཕར་ཕན་ཡ་མ་རེད། ཁྱེད་ཚོ་ལ་གནོད་དེ་འདྲ་སྐྱེལ་གི་འདུག་ཟེར་ནས་སྐད་སྒྱུར་བྱས་ནས་འདི་ལབ་ཡིན། ང་ཡང་ནས་ཡང་གུང་སེང་སྐབས་ལ་ཨ་ནི་ཁྱེད་ཚོ་ང་ལེན་རོགས་བྱེད་ཡིན་ནི་ཡོང་གི་ཡིན་ཟེར་ནས་འདི་འདྲ་ལབ། འདི་འདྲ་འདི་འདྲ་བྱས་ནས་ཨ་ཅེ་ཟླ་བ་ག་ཚོད་བསྡད་ན་ཏན་ཏན་བཤད་དྲན་པ་ཤེས་པོ་བཤད་མི་འདུག 93གི་སྤྱི་ཟླ་ ལྔ་པའི་གི་ཏ་རིག་8-9ཅིག་འོང་དེ་འདྲ་བ་དེ་ལས་ཀ་ལས་ནས་ད་ཁོ་ལ་དེ་ནི་ད་འགྲིག་ད་འགྲིག་གི་འདུག་དེ་ཡིན་ན་སྐྱིད་པོ་རེད་དེ། ད་ཁོ་གི་ཉ་རྒྱགས་པ་དེ་བཟོས་ནས་ནི་གཅིག་ཆུ་ལ་ཉ་ཟིན་ཡ་སྐྱིད་ལོ་ལ་བཀྱག་ཡང་ད་ཁོ་མ་བཟོ་རོགས་ཡ་ཡང་མ་ལོས་ཡང་ལྗིད་ཁོག་བཀྱག་ཡང་མ་བཟོས་ཨ་འདྲ་དེ་འདྲ་རྐྱང་རྐྱང་ཅིག་ང་ཚོ་བསྟན་གི། དེ་ངས་ང་བསམ་སོང་ཁོ་ཚོ་གཉིས་བསམ་པ་ལ་ག་རེ་ཡོད་ན་མེད་ན་ག་ཟེར་ད་འདི་ངའི་མི་ཚེ་འདི་དེ་འདྲའི་སྡིག་པའི་ལས་བྱས་ནས་ལྟོ་ཟ་ན་ད་ཅིག་ཡག་པོ་ཅིག་ཡོང་ས་མ་རེད་བསམ་སོང་། ད་འདི་དེ་ང་གང་དྲན་ཁུངས་འཁྱོལ་ས་མ་རེད་ཟེར་ངའི་སྤུན་ཀྱག་བུ་མོ་དེ་ལ་ལབ་ཡིན། ང་འདི་བསྡད་ཀྱི་མེད་ཡག་ལས་ཀ་གཞན་དག་ཅིག་རག་ན་ནི་ད་ག་རེ་བྱེད་ཡོང་ན་སྡིག་པ་དེ་འདྲ་བྱེད་རྒྱུ་དེ་ང་ད་ལྟོ་ཟ་ནས་ཡོང་ས་མ་རེད་ཟེར་ལབ་ཡིན། ཏན་ཏན་དེ་ངའི་སྤུན་ཀྱག་ཅིག་ཡོད་རེད། ཁོ་ལ་ཕོན་དང་། ལས་ཀ་རག་རེད། ལས་ཀ་རག་རེད་ཟེར། 93གི་སྤྱི་ཟླ་ལྔ་པའི་ཏ་རིག་15ལ་འདས་ལས། མིན་ཟེར་ར། རེད། དེ་དུས་ག་རེ་བྱས་ཡིན་མི་ཟླ་བ་ཁ་ཤས་ཤིག་ཨ་རི་རེད་དལ་སྐྱོ་མི་རེད་བ། མགོ་ཐུག་དེ་ནང་ནས་ཀྱི་ཉམས་མྱོང་ཕྱི་རྒྱལ་གྱི་ཉམས་མྱོང་ཡོད་མ་ར། ལྕགས་ཧེང་གར་རྐྱང་རྐྱང་ཅིག་20དེ་སླེབས་དེ་ཟེར་ནས་ཁྱེད་ཡོང་ར། དོ་ལོ་མཉམ་པོ། ག་རེ་ཟེར་ད་དེ་ཡང་ཕ་ལ་ཡང་གོ་རེད་ཟེར་རེད་བ། དེ་ངས་རེ་ལེ་ཡོང་ད་ཡང་གནམ་གྲུ་ཡོང་མེད་ཡང་མི་ལས་ཀ་བྱེད་ས་ཕྱིན་བོ་སྦྱིན་བདག་དེ་གིས་ཡག་པོ་སྤྲད་སོང་ད་ང་ལ་ཡི་གེ་ཡག་པོ་བཟོས་ནས་སྤྲད་སོང་ད། ད་ལྟ་ཡི་གེ་ད་ལྟ་ཡོད་ཁོ་མི། ཡག་པོ་ཡོད། ཁ་ལ་ཉན་པོ་ཡོད། ལས་ཀ་ཡག་པོ་ལས་ཀ་ཡོད་ཟེར་ནས་སྤྲད། ཁོ་རང་ཚོ་ཀམ་པ་ནི་ཁ་བྱང་སྤྲད། ཨ་ནི་ཚུར་ལ་སྒོར་མོ་105ཡིན་ན་འདི་འདྲ་ཞིག་སྤྲད་ཅིག་སྤྲད་སོང་། ད་ངས་རོ་ཏི་ཉོ་ས་ཅིག་གྲོགས་པོ་ཅིག་རེད་བ། ཁོ་ག་ནི་མི་ཡང་མོ་ཊ་ཉོས་ཨ་ཟེར་ན་ཡང་སྒོར་མོ་100གི་ཅིག་སྤྲད་སོང་། ནི་ཕ་གའི་མེ་ས་ཆུ་སེ་ནས་འདི་བར་དུ་ལ་རི་ལི་ཊིབ་ཁོ་ཚོས་གཏོར། སྦྱིན་བདག་དེ་གིས་གཏོར། གནམ་ཐང་སྐྱེལ་ཡིན། འདི་ནས་སླེབས་ནས་ལས་ཀ་ད་ལྟ་རོ་མ་ཝར་སེ་སི་ཧ་གོ་གོ་ཡོད་ཀྱི་མ་རེད། ཁོ་ནང་བསྡད། ངའི་སྤུན་ཀྱག་དེ་ཁོ་ནང་བསྡད། ཁོ་ལ་སྦྱིན་བདག་ད་ལྟ་སྤུ་གུ་གསུམ་ཡོད་རེད། གཅིག་ངའི་སྤུན་ཀྱག་དེ་གཅིག་ཡང་ད་ཁོ་ཕ་ནིའུ་ཡོག་ལ་སྤོས་ཡིན་ཟེར། སྤུ་གུ་སྐྲ་རིང་པོ་ཅིག་ཡོད་རེད། ཁོ་བྱས་ཡང་གཅིག་ད་ལྟ་ང་རང་སྟོད་པ་ཅིག་ཡོད་རེད། ད་ཁོའི་མིང་ནི་ག་རེ་ཡ། ཟླ་གྲགས་ལགས་དང་ཁོ་ཚོ་སྤུན་ཀྱག་རོགས་དུ་ཉིན་དེ་ནང་ཁོ་ང་གསུམ་སྦྱིན་བདག་གཅིག་ནང་དེ་ང་ཚོ་བཞི་དེ་དང་རོ་མ་རེད། ཁོ་རྩ་ལ་དེ་ཨ་ནི་ཟླ་གྲགས་ཁོ་ཚོ་གི་ལས་ཀ་བྱེད་རོགས་རོགས་པ་བྱས་ཨ་ནི་ཁོ་རོ་མ་ཟེར་ཁོ་གི་རོགས་པ་བྱས་ཡར་མར་བྱས་ཏེ་ནི་མཱ་སི་ཊར་གི་ཨོ་ཕི་སི་གཙང་མ་བཟོ་ཡའི་ལས་ཀ་བྱེད་རག་སོང་པ་རེད། ཆུ་ཚོད་4་ཞིག་དེ་ནས་རེ་རེ་སི་ནང་ལ་ནི་ལོན་ཌི་རི་ལས་ཀ་བྱེད། ད་ལྟ་དེ་ནང་ལ་ལས་རོགས་བསོད་ནམས་ཆོས་སྐྱིད་ཟེར་མཁན་བུ་མོ་ཞིག་ཡོད་རེད། ད་ལྟ་ཕ་ནི་ཕར་ད་ལྟ་ཧོབ་ཀིན་ཕར་ཡིན་ན་ཕར་སེན་ལུའུ་སི་ཕར་ཡོད་རེད། བུ་མོའི་ཁྱོ་ག་དེ་ཐེ་ཤང་དགོན་པ་རེད། ད་ནི་དེ་ནས་བུ་མོ་དེ་ནས་ཕན་བདེ་ཡོད་རེད། པྲེ་སི་ཌེན་ཊ། ཨ་ནི་ད་དུང་བུ་མོ་ཁ་ཤས་ཡོད་རེད་ཡ། ད་ཕ་གི་ང་ཚོ་ད་ག་རང་རེད། རེ་ཌི་སན་ལ་ད་དེ་དུས་དེ་ནི་རེ་ཌི་སན་ནང་ལོན་ཌི་རི་ནང་ལ་རོ་ད་ཀེ་མི་ཀལ་ལ་འདྲ་མ་འདྲ་ཡི་རྒྱུ་ར་དེ་ང་ཚོ་ཁ་རས་གོན་སྟངས་དང་གནོད་པ་དང་ཕན་པ་དེ་མགོ་ཚོས་ཡོད་མ་རེད། ཉི་མ་ཉིན་གང་ཁང་པ་དེའི་ནང་ལ་འཛུལ་ནས་ནི་ཀེ་མི་ཀལ་ལ་ལག་པ་ཅང་ལག་པ་ཨེ་གང་འདོན་མྱོང་ད། རེད། བྷི་ལི་ཆི་དེ་ཡོད་རེད་བ། ནི་ཨ་ནི་ག་འདྲས་གས་ནས་དེ་འདྲས་གས་ནས་ཁྲག་དེར་བཙིར་ཏེ་ཨ་ནི་ཁྲག་དེ་མི་འདུག་ཟེར་ནས་མི་ལ་ལ་སྨན་བཅོས་བྱེད་ཡས་མ་ཤེས། དེ་འདྲའི་འདྲ་བོ་ཞིག་དཀའ་ངལ་འཕྲད་སོང་ཡ། དེ་ནས་མགོ་ན་ཡང་འགོ་བཙུགས་སོང་ད། ད་ཅིག་ཅིག་ཅིག་མགོ་བྱས་ན་མགོ་ན། ཤུགས་ཆེན་པོ་ར། ཨ་ནི་མགོ་ན་དུས་ཙམ་པ་རྩིག་པ་ལ་ཨར་ནས་ཨ་ནི་ནག་ཁུང་ནང་ལ་ཁ་ཁུ་སིམ་ནས་དེ་ཉལ་བསྡད་ན་རྩིག་པ་ཨར་བསྡད་ན་ཨ་ནི་ཏོག་ཙམ་ཕན་གྱི་འདུག་ཅིག་གང་ཅི་འདི་འདྲས་སེ་ནེམ་བསྡད་འོ་འདུག་ཨ་ནི་རོགས་པ་འདི་འདྲའི་གི་ཁ་ལག་ཟ་ག་ཟ་ན་ཁྱོད་ནི་སྐད་ཆ་ཁོ་རང་བཤད་ཉན་རུང་ན་ཁུ་སིམ་མེ་བྱས་ནས་སྐྱིད་པོ་དང་། འོ་འདི་འདྲའི་འདི་འདྲའི་བྱས་ནས་མགོ་མང་པོ་ཞུ་ན་ས་རེད་ད། འདི་ཐ་མ་ཡིན། དེའི་ལས་ཀ་འདི་ཨ་ནི་ད་ལྟ་སྤེན་པ་ལགས་དང་ད་ལྟ་ངའི་བུ་གི་ནང་མ་གི་ཕ་བ་སྤེན་པ་ཡོད་བ། སྤེན་པ་དང་ནི་ང་ཚོ་སྤུན་ཀྱག་ཅིག་དེ་ནས་སླེབས་སོང་ག་ས། ཝི་སི་ཀོན་སིན་ནས་སླེབས་སོང་། ཁོ་ཚོ་གཉིས་ཀྱིས་ང་མགོ་ན་བསྡད་ཡོད་གང་ཁོ་གཉིས་གཉིས་སླེབས། ཁོ་གཉིས་གཉིས་ཀས་ནི་སྨན་ཁང་ལ་བསྟན། ད་ལྟ་ཅན་ཨེ་པེ་རི་རེད་དོ། ཁྲིད་སོང་བ་ཟེར་ན། ཁོ་ཚོས་MRI་ལ་བཏང་སོང་། ན་ཚ་ག་རེ་ཡིན་དང་མིན་དེ་བཤད་ཡ་ཡོད་མ་རེད། བིལ་སྒོར་མོ་3100་དང་ག་ཚོད་ནས་བཏང་སོང་། དེ་བཏང་དུས་ཙམ་པ་ད་རེ་རེ་བཞིན་ལས་ཀ་བྱེད་ས་ལ་བསྟན་སོང་། ཁྱོད་ན་ཚ་རྙིང་པ་རེད་ཤག་ཀ་བར་བྱེད་ཀྱི་མ་རེད་ཟེར་ན། སྐད་སྒྱུར་དེ་རེད། འཕྲིན་ལས་ཆོས་འཕེལ་ཡོད་བ། ངོ་ཤེས་པས། འཕྲིན་ལས་ཆོས་འཕེལ་གོ་ཤེས། ཁོ་རེད། དེ་འདྲའི་ཡར་མར་དེ་འདྲའི་བྱས་ནས། དེ་ནི་མཐོ་ཤོས་གྲས་ར་གྲས་དེ་ཀ་རི་ལོ་ཡ་ཙག་གསུང་གི་རེད་ངོ་ཤེས་རེད། སྒོར་མོ་3000་གས་མ་རེད་ས། ད་གོ་གོ་ཚོགས་འདུ་ཚོགས་ནས་ད་ང་བསྡད་ཀྱི་མིན་ལབ་འོ་ར། ཁྱེད་ཚོ་ག་བར་མ་བྱས་ན་ང་ལས་ཀ་དེ་ནང་ལ་ཀམ་བསྡད་ཀྱི་མིན་ཟེར་ནས་ཁོ་ཚོ་ཚོགས་འདུ་ཚོགས་ནས་ནི་ཅིག་ཞེ་པོ་ཅིག་ལབ་ཙེ་འདྲ་བོ་རྒྱག་ག་བྱས་ནས་སྒོར་མོ་3000་གས་ཡོད་མ་རེད་ཟེར་ནས་ལབ་ཀྱི་འདུག་ས། སྐད་སྒྱུར་འཕྲིན་ལས་ཆོས་འཕེལ། ཁྱེད་ཚོ་ད་སྒོར་མོ་མི་ལིན་མི་ལིན་ལ་ཁྱེད་ཚོ་གས་བརྩི་གི་མ་རེད་ལེ། ང་སྒོར་མོ་10་ལ་ང་གལ་ཆེན་པོ་བརྩི་གི་ཡོད། ཁྱེད་ཚོ་སྒོར་མོ་3000་གས་ཡོད་མ་རེད། ཐུགས་རྗེ་ཆེ་ལ། ང་ཉི་མ་དེ་རིང་ནས་ཀྱང་ཁྱེད་ཚོ་ལས་ཀ་གི་སང་ད་དེ་རིང་དེར་སང་ཉིན་ང་ཡོང་གི་མེད་ཟེར་ལབ་ཡིན། ཁོ་ཚོས་མང་པོ་ཞིག་ལབ། ད་གང་ལྟར་རྣམ་ཅོག་ཁྱོན་རྣ་བ་འགྲོ་གི་མི་འདུག་ར། སང་ཉིན་ཏན་ཏན་ཡོང་མེད་རེད་བ། མ་ཡོང་ནས་ནི་ཡང་ཕོན་སླེབས་ཀྱི་འདུག་ཤོག་ཟེར་ནས། ང་ཚོ་ཀ་བར་བྱེད་ཀྱི་རེད་ཟེར་གྱི་འདུག་ད་བྱེད་ཀྱི་རེད་བསམ་གྱི་རེད་ཟེར་སྐད་མགོ་ཚོས་མ་ར། ཀ་བར་བྱེད་ཀྱི་རེད། ཡོང་གི་རེད། ཞུ་མ་བྱེད་ཀྱི་ཡིན་ཟེར་ལབ་ཡིན་ཟེར་བ། ཀ་བར་བྱེད་ཀྱི་རེད་ཟེར་ནས་ཡོང་ཡིན་ལས་ཀ་ཡོང་། ད་དེ་དེ་འདྲ་ཅིག་ལས་ཀ་ལས་ཡིན། ལོན་ཌི་ནང་ད་ག་རང་ཡིན། ཞུ་མ་ཡང་སྐད་དེ་ཧ་གོ་ཡ། སྐད་ད་ལྟ་ང་ཚོ་སྤུ་གུ་བསྟན་འཛིན་ཟེར་མཁན་ཁོ་ལོ་ཅིག་སྐད་དང་། སྐད། སྐད། སྐྱེ་དམན་སྐད་ཟེར་མཁན་ཨ་ལེ། ཁོ་བསྟན་འཛིན་ཁོ་མགོ་འདི་འདྲ་ག་ཁོ་བསྟན་འཛིན་ག་རེ། རྣམ་རྒྱལ། རྣམ་རྒྱལ་བསྟན་འཛིན་རེད། ཨོ་ཁོ་སྦྱིན་བདག་དེ། ཁོ་སྦྱིན་བདག་དེ། མོ་སྐད་དེ་ཟེར་མཁན། འདི་གི་རོགས་པ་བྱས་བྱས་ནས་ཡང་སྐད་སྒྱུར་བྱས་བྱས་ནས་དཀའ་བ་བྱེད་ཀྱི་མ་རེད་ས། འོ་ད་དེ་ཚོ་ཁ་སང་ང་ལ་ཨེ་འདྲ་ཞིག་ལབ་སོང་ད། ངའི་སྐད་མགོ་མ་ཚོས་རེད། གོ་བརྡ་མ་འཕྲོད་ཡིན་ས་རེད། སྐད་སྒྱུར་ནི་ཡོད་མ་རེད་ད། ཨ་ནི་འཕྲིན་ལས་ཆོས་འཕེལ་ལ་ནི་ད་ཀ་བར་བྱེད་ཀྱི་མ་རེད་ལ་ཟེར། ད་ང་བྱེད་ཀྱི་མེད་ལ། ད་དེ་མི་སན་ནི་ཡོང་བས། ཨེ་ཞུ་མ་ཡང་ཁོ་ཚོས་ཡང་མགོ་སྐོར་དེ་ནི་ང་ལ་ཨ་ནི་ཤི་ཡིན་ན་ཞིག་པར་ནི། ཡ་པར་ནི་ནི་དེ་ཆོས་དེ་ག་རེ་ད་ལོན་ཌྲི་ནང་ལས་ཀ་ལས་མ་གོ་ཅིག་གསང་སྤྱོད་ལ་ནི་གཙང་མ་ས་གསང་སྤྱོད་ནང་དུ་ཚང་ས་དང་ནི་འདྲ་ཡོང་དུས་ཙམ་པ་ཨ་ནི་རློན་པ་བོ་སོང་ན་མ་བདེ་བ་དང་ཊོ་ལེ་ཊི་པེ་པར་རྫོགས་སོང་གང་བྱས་ནི་ཡི་ཟི་དང་འདྲ་བྱས་སུཊ་རུ་ཞིག་བསྐོན་ནས་ནི་སྐྲ་ཡི་འདྲ་ཅིག་ཡོད་པ་ནག་པོ་ཞིག་ག་ཡེ་བ་འདྲ་རུ་ཞིག་སུཊ་བསྐོན། མེག་སི་ཀན་བུ་མོ་ཅིག་ཡོད་རེད། འོ་དེའི་སང་བུ་མོའི་སང་ཅིག་ང་ཨ་ནི་ཟེར་དེ་འདྲ་ཅིག་ཡིན་འདྲ་ཅིག་ནི་དེ་ཡོད་ན། བསམ་བློ་ག་ནས་ལྟ་ན་སྐྱིད་པོ་མི་འདུག་སྒོར་མོ་3000་ལས་མི་རོ་ཡ། ཀ་བ་ནི་བྱེད་ཀྱི་མིན་སོང་། ད་དུང་ང་ལ་ཁོ་ཚོ་མགོ་སྐོར་ར་བཏང་བས་འདི་ཡུག་ཤི་ཡུག་ཤི་ཞུ་མ་ནི། ཡུ་ནི་ཕོམ་རྩིས་རྒྱག་ག་ཤོག་ཟེར་གི་འདུག་ས། ནི་ཡུ་ནི་ཕོམ་རྩིས་རྒྱག་ག་ཕྱིན། དེ་འདྲ་བྱས་ནས་རེ་རེ་སེ་ལས་ཀ་དེ་བ་དེ་འདྲ་བྱས་ནས་ཨ་འདི་ཕར་བྱས་ནས་འདི་IDS བིལ་ཌིང་ལ་ལས་ཀ་རག་མ་ཐུབ། IDS བིལ་ཌིང་ནས་ནི་རང་ད་གང་ལྟར་མགོ་མུ་མཐུད་ནས་ན་བསྡད་ཡོད་རེད་ད། མགོ་མུ་མཐུད་ནས་ད་སྐལ་བཟང་ཡོད་བ་ང་རང་ལ། སྐལ་བཟང་དྷརྨ། དྷརྨ་ཨོ། ཚོ་སྐལ་བཟང་ཨོ། ཁོ་རང་ཉི་མ་གཅིག་ག་རེ་དོན་དག་བྱུང་བ་ནི་དྲིས་ཡིན་གང་ཞིག་སྐལ་བཟང་ཁོ་རང་ཉི་མ་ཡང་འདྲེ་འདྲེ་མགོ་ན་གི་ཡོད། ཨ་ནི། ང་དེ་དུས་ཨ་ནི་མགོ་ན་ནི་ཀིཌ་ནི་གི་དཀའ་ངལ་རེད་ཤག་ཟེར་གི་འདུག་ཨ་འདྲས་ཟེར་ནས་ཁྱོད་རང་ཨེ་འདྲས་ཡིན་རྒྱུ་རེད་ཟེར་ནས་ཁོ་རང་སྐད་སྒྱུར་བྱས་ནས། ཨ་ནི་ཁོ་རང་གིས་སྐད་སྒྱུར་ཨ་འདྲས་བྱས་ནས་ད་ང་ལ་ཡང་ཨེ་མི་ཊེག་སི་ཁབ་སོ་སོ་སོ་རྒྱབ་པས་ཤག་ཨ་འདྲས་རེད་ཞེས་སྨན་ཁང་ནས་སྤྲད་ནས་ཨིན་ཤོ་རན་སི་གང་དུ་IDS བིལ་ཌིང་ལས་ཀ་ལས་ནས་ཨིན་ཤོ་རན་སི་ཕོག་བྱས། ད་འོ་དེ་ཁབ་དེ་རྒྱབ་དུས་ཙམ་པ། དང་པོ་རྒྱབ་དུས་གཟུགས་པོ་གང་ག་མ་འདྲ་བ་ཞིག་ཁེངས་ཚ་རུ་ཆགས་རུ་འདུག་བ། ཆུ་ཚོད་2་ཀྱི་རྗེས་ལ་སིང་སྒྲ་གྲགས་རུ། ངའི་ཨེམ་ཆི་དེ་གིས་ལབ་སོང་། ཨ་ནི་ཁོས་ཡང་མི་ཁ་ཤས་རེ་ནི་དེ་ཁབ་རྒྱབ་སྟངས་གཅིག་ལ་ནི་རྦད་དེ་དྲག་རུ་རེད། ཁ་ཤས་ནི་ལོ་གཅིག་གཉིས་ཟླ་བ་གཅིག་གཉིས་ལ་རྦད་དེ་དྲག་རུ་རེད། འདིའི་རྗེས་ལ་ཨ་ནི་སྨན་བཅོས་གང་ཡང་མེད། སྨན་བཅོས་གང་ཡང་མེད། འོ་འདི་འདྲ་འདི་འདྲ་བྱས་ནི། གང་ཅི་ཁབ་དེ་རྦད་དེ་ང་སིང་སྒྲ་འགྲོ་མི་འདུག་གང་ཅི་ཁབ་དེ་རྒྱབ་ནས་ཕན་ད་ཕན་གྱི་འདུག་རེད། སྐྱག་རྫུན་བཤད་པ་ནང་བཞིན་ཕན་གྱི་འདུག་ཆུ་ཚོད་2་ཀྱི་རྗེས་ལ་སིང་སྒྲ་འགྲོ་འདུག་ང་དེ་ཟླ་བ་ཧབ་ཏ་བདུན་ཕྲག་གཅིག་ཙམ་ཕན་གྱི་འདུག་ཡང་འདི་ནས་ཕར་ཡང་བསྐྱར་རྒྱག་དགོས་ཡང་འདི་འདི་འདི་ཐེངས་མ་གཅིག་རྦད་དེ་ཁབ་དེ་ངས་ཁོ་ཚོས་རྒྱབ་པའི་དུས་ཚོད་སྤྲད་ཀྱི་འདུག་འདི་ག་ཁབ་བཞི་ཡིན་ན་བཞི་སྤྲད་ཀྱི་འདུག་དེའི་རྗེས་ནས་ཡང་ཡང་བསྐྱར་འགྲོ་རི་ཕིལ་བྱས་འདུག་བ། ཐེངས་མ་གཅིག་ངས་ད་རྒྱབ་པ་མང་དྲགས་ནི་དུས་ཚོད་རྫོགས་ནས་ཡོང་ནས་ཡོང་བ་ཁྱོད་ཚད་ནས་ག་ཅིག་ཟེར་བཤད་ཡོད་མ་རེད། སོ་སོ་སོ་ཉོ་བ་ང་ཉོ་བ་རེད་ཟེར་མ་ག་རེ། ཁབ་གཉིས་ལ་སྒོར་མོ་1000་ནས་ཁབ་གཉིས་ལ། ཨ་ནི་2000་ཨ་འདྲས་བྱས་ནས་འདྲས་འདྲས་བྱས་ནས་ཨ་ནི་2012་ཀྱི་ནང་ལ་ཨ་ནི། སྔོན་དེ་བ་རེད། 12་མ་རེད། གང་ཅི་ད་དེའི་དུས་ལོ་ངམ་ནི་བཤད་ཡ་མི་འདུག་ཨ་ནི་2012་ཀྱི་ཨ་ནི་ཚེ་དབང་རིག་འཛིན་གྱི་མཉམ་འབྲེལ་རྒྱལ་ཚོགས་ལ་ཟ་ཆས་ངོ་རྒོལ་དེ་ཡ་གི་གོ་སྒྲིག་བྱས་འདུག་ཨ། དྲ་སུ། ལོ་ཅི་ལགས་དེ་མཉམ་ཞུགས་གནང་རོགས། ཨ་ནི་ཚེ་དབང་རིག་འཛིན་ང་ལ་ཕོན་སླེབས། ཉིན་གུང་དེ་བ། རྡོ་རྗེ་ལགས་ཨ་ནི་དེ་འདྲ་དེ་འདྲའི་གྲ་སྒྲིག་ཡོད། རྒྱ་གར་ནས་མི་གཉིས་ཡོད། ཨ་ནི་ཁྱོད་བསྡད་ཡིན་པས་ཟེར། ང་ད་དེ་འདྲ་ལ་སྒུག་བསྡད་ཡོད་ད། ང་ད་གང་ལྟར་ང་གི་བོད་མི་སྐུ་མདུན་བཀའ་སློབ་ནང་བོད་མི་ས་ཡ་དྲུག་སྐུ་ཚབ་ཡིན་སོང་ར་ངས་གས་འཇུན་གོ་མ་རེད་བ་ཡ། ད་དེ་ད་གོ་སྐབས་འདི་འདྲའི་རག་དུས་ད་ང་ཡིན་ད་ཡིན་བསམ་སོང་། ང་ཡོང་གི་ཡིན་ཟེར་ལ། ལམ་སང་ལས་ཀ་བྱེད་ས་ལ་དགོངས་པ་རོགས་ཞུས་ནས། དེ་དུས་ནང་མི་ཚོ་རྒྱ་གར་ནས་ཚུར་སླེབས་ཚར་བས། སླེབས་ཚར། ནང་མི་ལ་ང་ག་དུས་ནས་ལབ་ཡོད། བོད་སྤྱི་པའི་དོན་དག་བོད་རྩ་དོན་གྱི་དོན་དག་ལ་ལས་ཀ་ག་རེ་བྱས་ན་ངས་བྱེད་ཀྱི་ཡིན། དེ་དུས་ཁྱེད་རང་ཚོ་བཀག་མ་ཡོང་ཨ། ཁྱེད་རང་ཚོ་བཀག་ནས་ཕན་ཐོགས་མ་རེད། ངས་ཉན་གི་མ་རེད། གཞན་པ་ག་རེ་ཡིན་ན་ད་ནང་མི་ཡིན་མི་གཙོ་བོ་བུ་ཨ་མ་དང་བྱས་ནས་བུ་བལྟས་ནས་ངས་བསམ་བློ་བཏང་གི་རེད། ང་ཚོ་བོད་རྩ་དོན་ཆེད་དུ་ལ་ཁྱེད་རང་ཚོ་ག་དུས་ཡིན་ན་ང་ལ་བཀག་གི་མ་རེད། བཀག་སོང་ན་ཕན་ཐོགས་མ་རེད། ངས་ཉན་གི་མ་རེད། ང་ག་བ་བྱེད་ཀྱི་ཡོད་ན་བྱེད་ཀྱི་རེད། ལབ་རོ། ག་དུས་ན་ངས་དེ་ལབ་བསྡད་པ་རེད་ད། སྐད་འབོད་བཟོས་རེད་དང་ཡང་། ད་རྒྱ་གར་དེ་བ་ལ་ཁྱད་མཚར་འདི་འདྲ་བྱེད་ཚར་རེད། ད་དེ་ཚོ་ཡང་རིང་པོ་རེད། ཨ་མདོ་སྤུ་གུ་ཅིག་དང་ད་ལྟ་སྤུ་གུ་ཅིག་ཨ་མདོ་དེ་གྲོངས་ཚར་སོང་། སྤུ་གུ་ཅིག་ད་ལྟ་རྡ་རམ་ས་ལ་ཡོད། ཁོ་བཀྲ་ཤིས་དབང་འདུས་ཟེར་མཁན་ཅིག་རེད། ཁོ་སྤུ་གུ་དེ་ད་ཡང་ཅིག་ཡོད་རེད། ང་བྱེད་ཀྱི་ཡིན་ཟེར་མཁན་ཅིག་ང་ཚོ་གསུམ་གྲོས་ནས་ནི་སྤྱི་ལོ་1980དེ་བ་ལ་རྒྱ་མིའི་ཨེམ་བྷ་སི་དེ་བ་ལ་ཁྱད་མཚར་རོ་བྱེད་ཡ་འཆར་གཞི་བཏིང་ཚར། དེ་དུས་ནང་མི་ཅིག་བྲིས་ཡོད་མ་རེད། ད་ང་ཚོ་གསུམ་ཐག་དེ་འདྲ་ཞིག་གཅོད་ནས་ནང་ཁུལ་སུ་གཅིག་ལ་བཤད་ཡ་མེད་ན་ཨ་མདོ་དེ་གིས་ནི་སྐད་ཆ་གསང་བ་ཤོར་ནས་ང་ཚོ་གཅིག་མ་འགྲིག་ནོ། དེ་དུས་ནས་ནང་མི་ལ། ད་ཁྱོད་ཀྱིས་སྔོན་མ་ནས་ལབ་ད་ང་ཚོ་བཀག་གི་མེད། གང་ལྟར་ཁྱོད་ནང་མི་ལ་བསམ་བློ་ཁྱོན་ནས་བཏང་མི་འདུག་ཟེར་ན། ཨ་ནི་ངས་ལབ་གི་ཡོད། སྐུ་མདུན་ཡིད་བཞིན་པོ་འདང་པ་ནང་མི་འདང་པ་ཟེར། ང་སྐུ་མདུན་ཡིད་བཞིན་པོ་འདང་པ་མིན་ན་ནང་མི་འདང་པ་མིན་ད་ལབ་ཡོད། དེ་ཚིག་གིས་ཁྱེད་རང་ཚོ་ཟེར་བ་ལ། སྤུ་གུ་ཡིན་ན་འདྲ་ཨ་མ་ཡིན་ན་གང་ག་སེམས་ལ་ངལ་བ་བྱེད་ཟེར་ནས་ལབ་ཚར། ཨ་ནི་ཟ་ཆ་གང་བ་འདུག་པས་ཡང་ད་ག་ལབ། ད་ཁྱོད་ཤི་ག་རོ་ཡིན་ཟེར་བ་རེད་བ་ལ། དེ་ངས་སྔོན་མ་ནས་སྤྱི་ལོ་1980དུ་བ་ལ་ན་ཁྱོད་རང་དེ་སེམས་ལ་ད་ལྟ་ངས་མེད་པའི་ལག་ཡིན་བ། གང་ག་ཅིག་དེ་འདྲ་འགྲོ་ཟེར། མིག་ཆུ་བཏང་ཡ་མི་འདུག་ཨ་ནི་མ་འགྲོ་ཟེར་ཡོད་མ་རེད། འོ་དེ་ནས་ཨ་ནི་2012ཀྱི་ཏ་རིག་22ཡིན་པ་རེད། ནིའུ་ཡོག་ལ་ལོ་གསར་ཚེས་པ་1ནས་བྱས་ང་ཚོ་ས་ཆ་འགོ་བཙུགས་ཡིན་པ། དེ་ནས་དེ་དྲང་སྲོང་དང་རྡོ་རྗེ་བདག་ཁོང་ཚོ་མཉམ་དུ་འགྲོ། མ་རེད། ཁོང་ཚོ་སྔོན་ལ། ཨ་ལས། སྔོན་ལ་རེད། ཁོང་ཚོ་དེ་དང་པོ་དྲག་ག་རེད། ཡི་ག་དང་ཁོང་ཚོ་དང་པོ་དྲག་དེའི་རྗེས་ལ་ཡང་གཅིག་ཚུགས་སོང་ཨ། གུ་ཕྲུག་སྐལ་བཟང་གི་ཚོགས་གཙོ་ཡིན་པའི་སྐབས་ལ་ཚུགས་སོང་ཨ། གུ་ཕྲུག་སྐལ་བཟང་སྐབས་ལ་ངས་གུ་ཕྲུག་སྐལ་བཟང་ལ་ཕོན་བཏང་ཡིན། གུ་ཕྲུག་སྐལ་བཟང་ཕོན་བཏང་ནས་2004ཡིན་ན་ག་རེ་ཡིན་ན་འདི་འདྲ་ཅིག་ལ་རེད་མ་རེད། རེད། འདི་འདྲ་ཅིག་ལ་ཕོན་ནས་གུ་ཕྲུག་སྐལ་བཟང་ནི་ང་འདི་འདྲ་ཅིག་ཡོང་གི་ཟེར། ཁྱོད་ནིའུ་ཡོག་ལ་སྤུན་ཀྱག་ཡོད་ཟེར། མེད་ལབ་ཡིན། ནི་ངོ་ཤེས་པ་འདི་འདྲ་ཡོད་ཟེར། མེད་ལབ་ཡིན། ངོ་ཤེས་པ་དང་སྤུན་ཀྱག་ཡོད་ཟེར་ན་ཨ་ནི་འོ་ན་དེ་ཨ་ནི་ང་ཚོ་དགོས་བསམ་ན་སྐད་བཏང་དགོས་ཟེར། དེ་ང་ལམ་སང་ཧོབ་དེ་བཙུགས་པ་ཟེར། ག་ལབ་ཡོད་ལ། ང་རྒྱ་གར་ལུང་པ་བསྡད་མི་ད་ལབ་ཡིན། ཨ་རི་ལ་བསྡད་ཡོད། ཨ་རི་ལ་བསྡད་ན་ག་རེ་ལེ་ཊར་བོག་སི་སྔོག་སོང་ན་ཁུལ་ཤོར་མ་འདུག་གཡའ་ཟིག་མི་འདུག་ད་ལབ་ཡིན། ང་ལས་ཀ་མེད་པ་བཟོ་རོགས་ན། དེ་འདྲ་མ་རེད། ད་སྐལ་བཟང་ལགས་ཁྱེད་རང་དེ་ང་ལ་དྲི་བ་དེ་ཚོ་ལྗགས་ལན་གནང་ཡ་དེ་ཏེས། ང་འདོད་པ་ཁེངས་སོང་ན་ཕོན་དེ་ཏོག་ཙམ་བཞག་རེད། དེ་དུས་ནས་འགྲོ་ཡ་ཐབས་ཤེས་རེད། ཚང་རང་དེ་ཚང་མ་གྲ་སྒྲིག་བྱས་ཚར་འདུག་ཨ། སླེབས་དུས་ནས་ར་ནི་ཤིང་བཟའ་རིན་པོ་ཆེ་འདུག་ནི་ཡེ་ཤེས་བསྟན་འཛིན་ཟེར་མཁན་བུ་ཞིག་འདུག་རྒྱ་གར་ནས། ཤིང་བཟའ་རིན་པོ་ཆེ་ཨ་མདོ་སྐུ་ཕྲེང་11པ་རེད་འདུག་ཨ། ཨ་མདོ་ལ་ཁོང་རང་གི་དགོན་པ་35རེད། དེ་དུས་ནས་ནིའུ་ཡོག་ལ་སླེབས་དུས་ཙམ་པ་རོགས་པ་ཁོང་ཚོ་གཉིས་རེད། དེ་ངས་སེམས་པ་བསམས་སོང་། ད་ང་ཤི་སོང་ན་འཕོ་བ་གནང་གི་ཅི་ད་འཁྲིས་ལ་འདུག་ཨ་བསམས་སོང་། དགའ་བོ་བྱུང་། དེ་དུས་ནས་དོན་དག་མ་འགྲོ་མ་ཐག་ཆོད་ས། ནང་མི་ལ་ལབ་པའི་ག་རེ་ཡིན་ཚང་མ་ལབ་ཙང་། ང་ག་ཚོད་ཤི་ཐུབ་ན་ཁྱེད་རང་ཚོ་སེམས་པ་སྐྱོ་ནས་ཤི་ཡི་གོམ་ཤི་ཡོད་རེད་མ་བསམ་མ་སོང་། ཉལ་ཆས་ནང་ལ་ཤི་ཡོད་མ་བསམ་མ་སོང་། མཚན་ཐོག་ནས་མ་བསམ། བོད་རྩ་དོན་ཆེད་དུ་ལ་ནི་ཤི་བ་རེད་ཟེར་ན་ཁྱེད་རང་ཚོ་སེམས་ནང་ལ་དེ་བཞག་ནས་དེ་བྱས། ཁོ་ཚོ་སྤུ་གུ་བཞི་ལ་དེ་ལ་བྱུང་བ་རེད་བ། ད་ལྟ་གཅིག་སྤུ་གུ་གཅིག་དམག་མི་ལ་ཡོད་རེད། ཁོ་ལ་ངས་ལབ་ཡ་བྱུང་བ་མ་རེད། ཁོ་ལ་ད་ཕོན་ནང་ལ་མི་འདུག་གདོང་ཐུག་པ་མ་རེད། ཨོ་དེ་འདྲ་བྱས་ནས་ད་ག་དུས་ཕ་གི་བསྡད་དུས་ཙམ་པ་ས་ཆ་ངོ་བསྟོད་དུས་གཅིག་ད་ག་དེ་ས་ཆ་ཅིག་ལ་བསྡད་ཉལ་བསྡད་ན་ད་ཨའུ་བསྡད་ཐུབ་ས་རེད། དངོས་གནས་བསམ་བློ་སོ་སོ་ཐག་གཅོད་ཐུབ་པ་ཡིན་ན་ད། ད་ང་ཚོ་ཕ་གི་ནས་རེད། ད་ ཁང་པ་ཁོ་ཚོས་གླས་བཞག་རེད། ཁང་པ་ད་དེ་ལས་རིང་ལོས་དེ་འདྲའི་ཕལ་ཆེར་ཡིན་འདྲ་རེད་བ་ཅིག་རེད། ཞེང་ཆེ་ལོས་ད་ལྟ་གཉིས་དེ་འདྲའི་མེ་ཏྲེ་ཟེར་བ། ཨེ་འདྲའི་གསུམ་ཤོང་ཙམ་མ་གཏོགས་ཅིག་འདི་ཡོད་མ་རེད། ང་ཚོ་གསུམ་མཉམ་དུ་ཉལ་དུས་ཙམ་པ་རྐང་པ་ཨེ་འདྲའི་བཙིར་ནས་འགྲོ་བར་མ་གཏོགས་ཤར་རྒྱག་ཨེ་འདྲ་འགྲོ་ཡ་མ་རེད། ད་རིན་པོ་ཆེ་ཏོག་ཙམ་ཉལ་ཁྲི་མཐོ་བ་རེད་ཟིན་ཏོག་ཙམ་འདི་འདྲ་ཞིག་ཨེ་འདྲ་བྱས་ནས་ད་ཁོ་ཚོ་གསུམ་ཉལ་ཡ་ཐག་ཆོད་རེད། ང་རང་ཡང་བསམ་བློ་ད་ར་བ་བྱས་ཤིང་བཟའ་རིན་པོ་ཆེ་ད་དེ་ག་ཡིན་གྱི་རེད་བ། དེ་དུས་ང་ཚོ་ཞོགས་པ་ག་ཚོད་རེད། ནིའུ་ཡོག་དེ་བུ་མོ་ཞིག་འདུག་ངས་མོ་མིང་དེ་ད་དྲན་པ་བྱས་སོང་། མོའི་ནང་ལ་ལོ་གསར་གྱི་ཚེས་པ་1་དེ་ད་ཆང་ཇ་དང་འབྲས་སིལ་སྤྲད་སོང་། ཇ་སྤྲད་སོང་། སྐབས་དེ་ཞག་རྩི་ཡག་ཐག་ཆོད་འདུག་ཞག་རྩི་ག་རེ་ཡིན་ན་མིན་ན་ཚང་མ་བཏུང་ཟིན་ཏེ། འབྲས་སིལ་ཞག་རྩི་ཞུ་ཡོད་ད་ཟེར། ད་ཐ་མ་དེ་རེད་བསམ་པ་ལ་དྲན་སོང་རེད་བ། རེས་གཟའ་ཚེས་པ་1་གི་ཉིན་ང་དེ། དེ་ནས་བྱས་ནས་ཚེས་པ་1་གི་ཉིན་ང་དེ་ང་ཚོ་དེ་རེད་བ། འོ་དེ་ནས་བྱས་ནས་དེ་ད་ཁྱུ་གཅིག་པོ་ཟེར་བ། དེ་ཡོད་མ་རེད། ད་དེ་དུས་ཞོགས་ནས་ཇག་སན་ཧ་ལ་ང་ཚོ་བསྡད་ས་རེད། མཉམ་འབྲེལ་རྒྱལ་ས་ལ། ད་མོ་ཊ་ལ་ག་རེ་འགྲོ་བ། རྟག་པ་ཞོགས་པ་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་མཚམས་རེ་9་པ་དང་ཕྱེད་ཀ་ཕར་འགྲོ་ཚུར། དེ་དུས་དཀའ་ངལ་གང་ག་མོ་ཊ་ནང་ལ་དཀའ་ངལ་ཚ། གནམ་གཤིས་དེ་དགུན་ཁ་ག་རེ་རེད། གནམ་གཤིས་གྲང་ལ་ཕྱིན་ཡོད་མ་རེད། ཨ་ནི་བསྡད་ས་དེ་ཉལ་ནི་ཡོད་མ་རེད། ཡང་ཉལ་ས་ཡོད་མ་རེད། ད་ཉལ་ང་མ་ཐབས་ཤེས་བྱེད་ཤག་དེ་ནི་གཞུང་གི་ཉལ་བཅུག་ཡོད་མ་རེད། ཉལ་ས་བཟོས་ཉལ་ཁྲི་བཏིང་བཅུག་ཡོད་མ་རེད། རྐུབ་བཀྱག་གང་གཅིག་པ་ཨེ་འདྲ་རེད་རྐུབ་བཀྱག་ཆུ་ཚོད་ཉི་མ་ཉིན་གང་འོ་ད་དེ་ནི་ཉི་མ་དེ་འདྲ་གཅིག་ཚུད་ད་དམིགས་བསལ་འདྲའི་རྐུབ་ན་མ་སོང་། དེ་ནས་ད་ཨ་ནི་འདྲའི་དེ་འོ་ཅིག་ཟུག་རྒྱག་ཡང་འདྲའི་ཟུག་རྒྱག་ཡང་འདུག་ཟེར། དེ་ནི་ཆུང་མ་ནི་ཕ་ཕ་ཕ་བྱས་ནས་རྒྱབ་ཉན་ནི་རྒྱབ་ནང་ཡང་རྒྱབ་ནང་ཚོ་གུ་གུ་བྱས་ནས་རྩིབ་མ་དེ་སོ་སོར་ཟུག་རེད། ད་ཤ་འདྲིས་འགྲོ་གོ་ད་ཟུང་འདྲིས་འགྲོ། ཧོ་དེ་དུས་དེ་འདྲའི་རྐང་ཉལ་བསྡད་ན་ད་དེ་འདྲའི་ནི་རྐང་སང་བསམ་ས་ཡ་མ་རེད་རོ། ད་དེའི་རྗེས་ལ་འདི་ཅིག་ཡོད་རེད། ང་ཚོ་ཕར་ཁྲིད་དེ་ལ་འབར་པ་ཁེའུ་བཙོང་མཁན་ཅིག་ཡོད་རེད། ཆུ་ཚོད་11་དེ་བར་སླེབས་ཀྱི་རེད། ང་ཚོ་ཆུ་ཚོད་8་པ་9་པ་སྔོན་ལ་ཐུག་ཐུག་ཐུག་རེད་བ། ཁོ་ཆུ་ཚོད་11་ཏག་ཏག་ཁོ་འབར་པ་ཁེའུ་དེ་གྲགས་རེད། ཁོ་གི་དྲི་མ་དེ་གཅིག་སླེབས་དུས་ཙམ་པ། སྲིད་སང་ཅིག་འདུག་ད། ད་ཁོ་ག་དུས་སླེབས་ཡོང་བསམ་ནས་སེམས་པ་ལ་དྲན་བསྡད་ཀྱི་རེད་ད། དྲི་མ་དེ། ད་མི་དེ་ཚོ་ཁ་ཤས་ཤི་ན་གསུར་བཏང་འདུག་ཨ། དེ་འདྲ་ཡིན་ས་རེད་ད། ཁོ་ཟ་ཡ་ཡོད་ན་མེད་ན་དྲི་མ་དེ་ཁོ་ར་མི་ཁ་སང་ཅིག་འདུག་ཟེར། ཨ་ནི་དེ་དུས་ཙམ་པ་མཆིལ་མ་མིག་ཏོ་བཏང་ན་སྡུག་གི་འདུག་མིད་པ་ཟུག་མང་ཙམ། ཆུ་གཅིག་པོ་བཏུང་ན་གལ་མི་འདུག་ད་དུང་ཆུ་ཕྱུག་པོ་བཏུང་ཡ་བྱས་ན་ཡག་ག་ཡོད་ས་རེད། ཞག་པོ་ག་ཚོད་རེད། ཞག་པོ་ནི་ང་ཞག་མ་27་དེ་རེད། 27་དེ་ཉིན་ཀ་དེ་ག་རེ་ཞོགས་པ་ཆུ་ཚོད་9་པ་ཡིན་ན་10་པ་ཡིན་ན་འདྲ་ཞིག་ལ་ཨ་ནི་གཞུང་གི་པུ་ལི་སི་དང་ཨ་ནི་ཨེམ་ཆི་དང་ཨམ་བུ་ལན་ཁྲིད་ནས་སླེབས་སོང་ཨ། ང་ཚོ་གསུམ་འདི་འདྲས་བྱས་ནས་དང་པོ་ཡེ་ཤེས་བསྟན་འཛིན་ཟེར་མཁན་དེ་ཁོ་ལོ་ཆུང་ཤོས་རེད། ཁོ་བླངས། ཁོ་བླངས་ནས་ཁོ་ཡར་བླངས་ནས་ཨམ་བུ་ལན་ནང་བཅུག་སོང་། སུ་གཅིག་གི་ལག་པ་འཆང་མ་ཟེར་ཟེར་ལབ་ཟེར་བ། སུ་གཅིག་གིས་འཇུས་སོང་། ཁོ་རང་ཚོ་ལངས་དུས་ཙམ་པ། ཨ་ནི་ཁོ་ཚུར་སླེབས་སོང་། ཁོ་ཚོ་ནང་ཐར་སོང་། དེ་ནས་ཤིང་བཟའ་རིན་པོ་ཆེ་བླངས། ཤིང་བཟའ་རིན་པོ་ཆེ་ད་སུ་གཅིག་གིས་ཟིན་མེད་ད་བླང་མཁན་ཡིན་འདྲ་ཡོད་མ་རེད། ནམ་རྒྱུན་ད་ང་ཚོ་གཅིན་པ་དང་འདྲ་རོགས་པ་གཅིག་ཡོད་རེད་ཟེར་གོ་སོང་བ། ད་དེ་ནས་ང་རྩ་ལ་སླེབས་སོང་། ང་རྩ་ལ་སླེབས་ཏེ་གཟབ་གཟབ་འདྲ་བོ་ཞིག་བྱེད་ཡོད་ཀྱི་རེད། ག་ལེ་ག་ལེ་ཡག་པོ་བྱས་འདུག་ཟེར་ན། ནག་འཐོམ་འདྲ་བོ་ཅིག་བྱས་སོང་ནི་བཤད་ཡ་མི་འདུག་ར་བ། འདི་འདྲ་བྱས་ན་ང་འདི་འདྲ་ཉལ་ཁྲི་འདྲ་བོ་ཞིག་འདུག་བ། སྨན་ཁང་གི་འོ་ནང་ལ་བཞག་འོ་ད་བསྡམས་སོང་། བསྡམས་ནི། ཨམ་བུ་ལན་ནང་བཅུག་ཨམ་བུ་ལན་ནང་བཅུག་ནི། བཅུག་པ་དེ་ཧ་གོ་གི་འདུག་ར་བ། མིག་མཐོང་གི་མི་འདུག་ཡ། ཨ་ནི་ག་རེ་བྱས་ནས་ནང་ལོགས་ལ་ཨམ་བུ་ལེན་སི་ནང་ལ་སྐྱེལ་ཉེན་གོ་དེ་ཧྲག་ཟེར་རྒྱབ་གོ་སོང་། དེ་འདྲ་བྱས་ནས་ནི་ཡར་དཀྲུག་མར་དཀྲུག་བྱེད་ཀྱི་འདུག་ནི་ཕྱི་ལོགས་ལ་སྐད་རྒྱབ་པ་དེ་འདྲ་གོ། མི་མི་ང་སྐད་ས་ཤག་རེད། ད་ཁོང་ཚོས་མི་གི་ནུས་པ་ག་ཚོད་ཙམ་ལྟ་བ་རེད་བ། འདི་ཡིན་ཟེར་ར། ཨ་ནི་ག་བ་ལས་ཤག་སྨན་ཁང་ལ་ནི་སོང་ཇ་ལོག་ག་ས་ཨོ་རེན་ཇུས་སྤྲད་སོང་། ང་བཏུང་གི་མེད་ལ་ཡིན། ག་རེ་བྱས་ནས་བཏུང་གི་མེད་ཟེར། བཏུང་གི་མེད་བཏུང་གི་མེད། ངའི་རོགས་པ་གཉིས་ད་ལྟ་ཕ་ཡི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བསྡད་ཡོད་རེད། ང་ཚོ་དོན་ཚན་ལྔ་དེ་ཁས་མ་ལེན་བར་དུ་མཉམ་འབྲེལ་རྒྱལ་ཚོགས་དེ་ནི་དམ་བཅའ་ནས་འགལ་འགྲོ་གི་རེད་ཟེར། འདི་ཟེར་ལ་ཡིན། ག་རེ་བྱས་ནས་ཡང་སྨན་ཁང་ནང་རེད། ཁོ་རང་ཉལ་ཁྲི་སྒང་ལ་སླེབས་ཟིན་ཇ་ལོག་ཟིན་དེ་ཟེར། སྨན་ཁང་ལ་ད་ཁོ་ཚོས་འདུག་སེ་སླེབས་རེད་བ། སླེབས་དུས་ཙམ་པ་ད་ཅིག་ཁ་ལག་དེ་མུ་མཐུད་ནས་སྤྲད་ཀྱི་འདུག་ཨ། ཁ་ལག་ཅིག་དེ་ནི་ད་མ་ཟས་པ་རེད་བ། མ་ཟས་དུས་དེ་ནི་ཁོ་ཚོས་དྲི་བ་འདྲ་མི་འདྲ་བཀོད་ཀྱི་འདུག་ཨ། ཁྱོད་ཟ་མ་དགོས་རྒྱུ་མཚན་ག་རེ་རེད། གཅིག་དེ་རེད་ཟེར། གཉིས་ལ་ཁྱོད་རང་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཟ་ཆས་ངོ་བོ་དེ་ཟེར་མཁན་སུ་བྱུང་། སུས་བསླབ་བྱ་བརྒྱབ་སོང་། སུས་རྫིག་རྫིག་གནོན་ཤུགས་སྤྲད་སོང་། ཨ་ནི་ད་ག་ཚོད་མགོ་སྐོར་བསླུ་བྲིད་ག་རེ་བྱས་སོང་ཟེར་ནས་དེ་འདྲའི་དྲི་བ་མང་པོ་བཏང་གི་འདུག་ཨ། ང་སུ་གཅིག་གིས་མགོ་སྐོར་བསླུ་བྲིད་དེ་འདྲའི་རྫིག་རྫིག་བཏང་གི་འདི་འདྲ་བྱུང་མ་སོང་། རང་མོས་ཐོག་ནས་ཡོང་བ་ཡིན་མ་གཏོགས་དེ་འདྲའི་ཨ་ནི་མི་ང་སྤུ་གུ་ནི་མ་རེད། མགོ་སྐོར་བཏང་ནས་འདྲ་རྫིག་རྫིག་བཏང་ནས་རྔན་པ་སྤྲད་ནས་ཁ་ཆོག་ཆོག་དེ་རྫིག་རྫིག་བཏང་ནས་ང་བཤད་ཆོག་ཆོག་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་བོད་ཀྱི་དཀའ་ངལ་དེ་ལ་བརྟེན་ནས་ང་རང་དེ་བོད་ལ་ད་མི་མང་པོ་སྐུ་ལུས་མེ་མཆོད་ཕུལ་འདུག་སེམས་པ་ག་ནས་བསམ་བློ་བཏང་ན་ནས་སེམས་པ་དེ་གི་བསམ་བློ་ཁོ་རང་འཁོར་མ་གཞི་སྔོན་མ་ནས་ར་ང་བོད་ཀྱི་དཀའ་སྡུག་སྐོར་ཐོག་ལ་ག་དུས་ཡིན་ན་ཅིག་བྱེད་དགོས་བསམ་པ་མ་གཏོགས་ཅིག་དེ་འདྲའི་ང་ཅིག་ཤུམ་ནས་བསྡད་ཀྱི་དེ་འདྲའི་དམིགས་ཡུལ་དེ་སྔོན་མ་ནས་རེད་མེད། ད་ལྟ་ང་མུ་མཐུད་ནས་ད་ག་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་དོན་ཚན་ལྔ་དེ་ནི་ཁས་མ་ལེན་བར་དུ་ང་ཚོ་མི་གཉིས་ཁོ་ཚོ་གཉིས་པོ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བསྡད་པ་རེད། ང་ཡང་ད་ག་རང་སྨན་ཁང་ནང་ལ་ད་ང་རང་རང་མོས་ནས་སྨན་ཁང་ནང་ལ་སླེབས་མེད། ཨ་ནི་རང་ག་འདྲས་ཅིག་བྱས་ནས་དྲན་པ་ག་འདྲས་ཅིག་བྱས་པ་ནས་དེ་འདུག་སེ་བཀྱགས་ནས་ནི་སྨན་ཁང་ནང་ལ་འདུག་སེ་སླེབས་སོང་། ད་ལྟ་ཁྱེད་རང་ཚོ་IV་དང་དེ་འདྲས་བཏང་འདུག་བ། འདི་ཡང་ངེད་ཀྱི་དཔེ་སྟངས་འདྲ་བོ་དེ་བལྟས་སོང་། ངེད་ཀྱི་བྱེད་སྟངས་དེ་ངས་ཤེས་མ་སོང་། ཡིན་ནའི་ནི་ཁྱེད་རང་ཚོ་གི་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད་མི་འདུག་ཁྱེད་རང་ཚོ་འདྲ་མི་འདྲ་ནི་ཀུན་སློང་ཁྱད་མཚར་འདྲ་བོ་འདི་འདྲ་བསྟན་ནས་བྱེད་ཀྱི་ཡོད་དེ་ངས་བསམ་བློ་མེད་ཟེར་ནས་ད་གང་ལྟར་དེ་ཡོད་རེད་བ། སྐད་སྒྱུར་དང་སྐད་སྒྱུར་ལ་ཁོང་ལན་གཅིག་ང་ལ་ལན་གཅིག་ཨེམ་ཆི་དྲི་བ་བཀོད་ལ་ལན་གཅིག་གསུམ་ཙམ་འདུག་བ། འོ་དེ་འདྲ་དེ་ཡང་དེ་ནི་ད་གང་ལྟར་ཁོ་ཚོས་ཐབས་ཤེས་མང་པོ་བཏང་གི་འདུག་རེད་བ། འཇམ་པོས་བཤད་ཀྱི་འདུག་གྱོང་པོས་བཤད་ཀྱི་འདུག་ཡང་དེ་ང་ལ་དཀྲུག་མཁན་གྱི་ད་ཡང་ང་རང་ཚོ་བོད་པའི་ནང་ནས་གཉིས་ཡོད་རེད། བུ་མོ་གཉིས་ཡོད་རེད། ཨ་ནི་སྨན་ཁང་ཁོ་རང་ཚོ་ད་བོད་པའི་ནར་སེ་འདུག་གཞན་པ་དེ་འདྲའི་ཁོ་རང་ཚོ་ཨ་རིའི་མི་རིགས་རང་དེ་འདྲའི་ལྟ་གི་འདུག་ད་གང་ལྟར་ཡར་བྱས་མར་བྱས་ཟེར་ནས་ཆུ་ཚོད་ད་10་པ་ཚོ་ནས་11་དེ་བ་ལ་ད་ཕལ་ཆེར་སྨན་ཁང་ནང་སླེབས་རེད་བ། ཨ་ནི་ཆུ་ཚོད་2་པ་3་པ་བར་དུ་ལ་མུ་མཐུད་ནས་འདི་དྲི་བ་བཀོད་བསྡད་འདུག་ད་སང་ཉིན་དེ་ཡང་ད་ག་རང་དྲི་བ་བཀོད་འདུག་ཁ་ལག་ད་ག་རང་སྐྱེལ་དགོས་འདུག་རེད་བ། ཟ་ཡ་མ་རེད། ད་དེ་ཉིན་ཀ་དེ་ནི་ཡང་ད་ག་རང་དྲི་བ་བཀོད་འདུག་སོ་སོ་གི་ནི་ གནོན་ཤུགས་ གནོན་ཤུགས་ཡང་རྫིག་རྫིག་བཏང་ནས་ཨ་ནི་ཁྱོད་དེ་སླེབས་སོང་། ཡང་ད་ག་རང་རེད། ཨ་ནི་ཁྱོད་རང་ལ་འཇམ་པོའི་ཐོག་ནས་སུས་བྱས་སོང་ཟེར། ཨ་ནི་ད་གང་ལྟར་ང་ཁོ་ཚོས་ག་རེ་བཤད་ན་མ་བཤད་ན་སུ་གཅིག་གི་གནོན་ཤུགས་འོག་ལ་ཡོང་མེད་ཟེར། ང་རང་རང་མོས་ཐོག་ནས་ཡོང་ཡིན་ཟེར། ཨ་ནི་ ཁ་ཤས་ཅིག་འདི་ཟེར་ཨ་ནི་ཁྱོད་རང་ལ་པེ་ཤ་འགྲོ་སོང་འདྲ་བོ་ག་འདྲས་ག་འདྲས་བྱས་སོང་ཟེར། པེ་ཤ་འགྲོ་སོང་ང་རང་རང་གིས་བཏང་ནས་ཡོང་ཡིན་ཟེར། ཁྱེད་རང་ཚོ་གནམ་གྲུ་ཊི་ཀ་ང་མི་ནི་སོ་ཊ་ནས་ཡོང་རེད་བ། ང་གནམ་གྲུ་ཊི་ཀ་དེ་འདྲས་ཁྱེད་རང་ལ་མི་བསྟན་དགོས་བྱུང་ན་བསྟན་དགོས་ཟེར། ང་རང་རང་གིས་དེ་འདྲས་རེད་ཟེར། མ་རེད་ཟེར་གི་འདུག་ཁྱེད་རང་འགོ་ཁྲིད་གི་མི་དེའི་མིང་ག་རེ་རེད་ཟེར། ཁོ་རང་གིས་ང་ཚོ་ལ་བསླབ་བྱ་རྒྱག་གི་རེད་མ་རེད། ཁྱོད་འདི་བྱས་ཤོག་འདི་མ་བྱས་ཟེར་ནས་ནི་དེ་ཁོ་རང་ང་ཚོ་ལ་སློབ་སྟོན་བྱེད་ཀྱི་མ་རེད། ཁོ་རང་གིས་ནི་ང་ཚོ་གི་ནོར་འཁྲུལ་ལུང་པ་གི་ཁྲིམས་ནས་འགལ་བའི་མ་བྱས་པའི་ཆེད་དུ་ལ་ཁོ་རང་གིས་སློབ་སྟོན་བྱེད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཁྱེད་རང་འདི་འདྲས་བྱས་ཤོག་འདི་འདྲས་ཁ་ལག་མ་ཟ། ཨ་ནི་སྐད་ཆ་འདི་བཤད་ཤོག་ཟེར་འདི་འདྲས་ཁྱོན་ནས་ཁོ་རང་གིས་གནང་བ་མ་རེད། ཁོ་རང་མིན་ན་ཚང་མ་རང་གི་རེད་ཟེར་ལ་ཡིན། ང་ཚོ་གཞོན་ནུ་གི་ཚོགས་གཙོ་རེད་ཟེར་ལ་ཡིན། ད་དུང་འདི་འདྲས་མང་པོ་འདུག་ཟེར། ཚང་མ་ཁོ་ཚོ་གསུམ་ཡོད་རེད་ལ་ཡིན། ཁོ་ཚོ་ཚོགས་གཙོ་ཐད་ནས་ཡང་གཞན་པ་གཉིས་ཡོད་རེད། བསྟན་དཀོན་མཆོག་ཡངས་པ་ཟེར་མཁན་ཅིག་དང་གཅིག་དེ་མིང་ཆད་ཤག་དེ་འདྲས་རེད་ལ། ད་ཡ་བྱས་མ་བྱས་བྱས་ནས་ཨ་ནི་ཁོ་ཚོས་འདི་བྱས་སོང་ང་། ཤོག་གུ་ལ་ཆུ་ཚོད་བྲིས་ནས་བསྟན་སོང་ཨ་ནི། འོ་དེའི་བཟོ་འདྲ་བྲིས་ནས་ནི་ཁྱེད་རང་མི་ཤོག་གུ་གཞན་པ་ཁོ་རང་ཚོས་བྲིས་ཡོད། ཕ་གིས་ང་ལ་ཤོག་གུ་དཀར་པོ་ཅིག་དང་པེན་སིལ་ཅིག་སྤྲད་བྱས་ནས་ད་ཆུ་ཚོད་དང་པོ་ཟིན་པ་ལ་སྐར་མ་15་བྲིས་ཟེར། དེ་ནས་ཆུ་ཚོད་3་དང་ཕལ་ཆེར་ཕྱེད་ཀ་འདྲ་བོ་ཡིན་པ་ཡིན་འདྲ་ཞིག་བྲིས་ཟེར་ནི་བྲིས། ད་དེ་ནས་ཡང་དེ་བཞག་ཚར་ན་སྡོམ་རྩིས་འཐེན་རྩིས་རྒྱག་གི་བཟོས་ཤག་བགོ་རྩིས་བགོ་ཡས་བཟོས་ཤག་དེ་གསུམ་དེ་ད་སྡོམ་རྩིས་འཐེན་ཤོག་ཟེར། སྡོམ་རྩིས་རྒྱབ་ཤོག་ཟེར། འཐེན་རྩིས་རྒྱབ་ཤོག་ཟེར། བགོ་བཤའ་རྒྱབ་ཟེར། ཁོ་རང་ཚོ་ཡང་དེ་ རིག་པ་ཁོ་ད་དྲན་པ་ཁོ་དེ་ ནི་རེད་དེ། ད་འདི་གང་ག་ཚར་བ་ཚར་ནས་ཨ་ནི་ཡང་སྐྱེ་དམན་གཅིག་གི་ཅིག་ཀ་རི་ལ་ད་ཅིག་དེ་སྟོབས་ར་ཚང་དང་དེ་ས་ཀ་ར་གདོང་པ་ལ་ནས་ཁྱེད་ཚ་རོ་ཞིག་མཐོང་ཟེར་བ། ཅིག་སོ་སོ་དེ་མིག་དེ་ནང་མ་འགྲོ་འགྲོ་ཞེད་སྣང་ཚ་མདོག་རོ་ཞིག་མཐོང་ཟེར། ད་དེ་གི་དེ་ཨོ་ལ་ཐིག་ཚིག་མ་བཏང་། ཅིག་འཇམ་པོའི་ཤེས་མི་འདུག་ད་ང་གདོང་དཀར་པོ་ར་རེད་དེ་གདོང་དམར་མོ་འདྲ་བོ་ཁྱེད་ཚ་རོ་རྣམ་འགྱུར་ངན་པ་བསྟན་ནས་དེ་གི་དང་ད་ག་རང་དྲི་བ་དགོས་ཀྱི་འདུག་ཁོ་ཚོས་སྔོན་མ་ལབ་པ་ནང་བཞིན་ཁྱོད་ག་འདྲས་སེ་ཡོང་བ་ཡིན། སུས་ཀྱིས་བསླབ་བྱ་རྒྱག་སོང་། སུས་ཀྱིས་ཁྱོད་རང་རང་ད་སྐད་སྒྱུར་རང་བྱས། སུས་ཀྱིས་མགོ་སྐོར་བཏང་སོང་། ཨ་ནི་སུས་ཀྱིས་ཁྱོད་རང་ལ་ཨ་ནི་རྔན་པ་སྤྲད་སོང་། འོ་དེ་འདྲས་རྐྱང་རྐྱང་ང་རང་རང་རང་ངོས་ཀྱི་ཡོང་ཕྱོགས་རེད་མི་འདུག་ང་མ་ཚད་ང་ཚོ་མ་གི་རོགས་པ་གཉིས་པོ་དེ་ད་ག་རང་རེད་ལ། ཡིན་ནའི་ཁྱེད་རང་ཚོ་མ་གི་ལ་ཁྱེད་རང་ཚོ་དྲི་བ་བཀོད་ཡོད་སྲིད་ཀྱི་རེད་ལ། འདི་སྔོན་ལ་ང་ཚོ་དྲི་བ་མང་པོ་བཀོད་ཚར་སོང་ལ་ཐེངས་མང་པོ། ང་རང་ཚོ་བོད་པའི་གི་ད་རེ་ཌི་ཡོ་བྷི་རི་ཊི་ཤ་ནས་ཁོ་ཚོའི་བ་ཚང་མ་གཅིག་པ་ང་ཚོར་དྲི་བ་བཀོད་ཚར་སོང་རེད། ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་རེད་མ་གཏོགས་འདི་འདྲའི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་ང་ཚོ་ཡོང་རྒྱུ་རྩ་བ་ཉིད་ནས་མེད་ཟེར་ནས་ད་འོ་དེ་རེད། དེའི་རྗེས་ནས་ཡང་དེ་ཞིག་རེད་པར་ས། དེ་ཡིན་ས་རེད་ག་ས་ད་རེས་ཀུ་ཟེར་མ་རེད། ཅིག་སྲུང་སྐྱོབ་བྱེད་མཁན། སེ་ཀུ་རི་ཊི། མ་རེད། སེ་ཀུ་རི་ཊི། རེས་ཀུ་ཟེར་ཅིག་འདྲ་ཞིག་ལབ་འདུག་བ། འདྲ་ཞིག་ཡིན་ཟེར་ནོར་འཁྲུལ་ཟེར་ཟེར་བ། ད་གང་ལྟར་ག་བ་ནས་སྐྱབས་མཁན་ཅིག་ཡོད་རེད་བ། སྲུང་སྐྱོབ་བྱེད་མཁན་ཅིག་རེས་ཀུ་ག་རེ། རེས་ཀུ། འོ་དེ་ཅིག་འདི་ཁོ་སྔོན་མ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བསྡད་དུས་ཙམ་པ་ཡང་ཁོ་རང་རེད། ཡང་ཁོས་དྲི་བ་ད་ག་རང་ཁོས་འདྲ་མ་འདྲ་ཁོས་ཁོ་ཁ་འཇམ་པོ་ཞེ་པོ་ཞིག་ཁ་འཇམ་པོ་ཡིན་པར་ཚིག་ནག་པོ་ཞེ་པོ་འདི་འདྲ་ལབ་ཀྱི་ཁོས་གད་མོ་ཚིག་རེ་བཤད། དེ་མཉམ་དུ་ལ་ནི་ད་པོ་ལི་སི་ཡིན་སེ་ཀུ་རི་ཊི་ཡིན་ཕོ་གསར་ཡིན་ཡང་ད་ག་རང་རེད། ཨ་ནི་ཁོས་སྔོན་མ་ནས་རེད་ད་དེ་འདྲའི་དྲི་བ་མི་དགའ་དེ་དུས་ད་དེ་འདྲའི་བཀོད་མ་སོང་། ཁྱོད་ཨ་ནི་རྒྱལ་ཁབ་ཆེད་དུ་ལ་དེ་འདྲའི་ས་ཆ་ངོས་དེར་ཨ་ནི་བསྡད་ནས་རང་སྲོག་བློས་བཏང་ཡག་གི་བསམ་བློ་དེ་ག་འདྲས་འཁོར་སོང་ཟེར་ནས་དེ་འདྲའི་དྲི་བ་བཀོད་དགོས་པས། ཁོ་ཁ་འཇམ་པོ་རེད། མི་ཡང་ལོ་ཡག་ཟེར། བོད་ལ་ ཨ་ནི་མི་དུས་རྒྱུན་20་ཙམ་ཙམ་ཞིག་ཡིན་པ་ཡོད། སྐུ་ལུས་མེ་མཆོད་པའི། ཨ་ནི་སོ་སོའི་གཟུགས་པོ་ལ་སོ་སོ་མེ་སྤར་ནས་ནི་དེ་འདྲའི་བྱུང་ཡོད་རེད། ང་ཚོ་ལ་ཏོག་ཙམ་ཞིག་ཁབ་ནི་ད་ག་རེ་ནོ་ཐབ་ཀྱི་ད་ལས་ར་ཡོད་ར་དེ་ཏོག་ཙམ་ཞིག་ང་ཚོ་ཐུག་སོང་ན་ག་འདྲ་ཚ་གི་འདུག་ཨ་ནི་ང་ཚོ་ལ་ད་ཅིག་ན་ཟུག་འདྲ་བོ་ཏོག་ཙམ་དེ་འདྲ་བྱུང་ན་ག་རེ་སོ་སོའི་གཟུགས་པོ་མེ་ལ་སྤར་དགོས་པ་རེད། ག་རེ་བྱས་ནས་སྤར་དགོས་རེད། འུ་ཐུག་ནས་སྤར་དགོས་པ་རེད། དེའི་སོང་ཙང་ནི་ང་ཚོ་སོ་སོའི་གཟུགས་པོ་མེ་ལ་མ་སྤར་ནས་ད་གདུང་སེམས་མཉམ་སྐྱེད་ཆེད་དུ་ལ་ང་ཚོ་དེ་འདྲ་བྱས་ནས་འདུག་སོ་སོའི་ད་ཤི་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ་ང་ཚོ་དོན་ཚན་ལྔ་པོ་དེ་ང་ཚོ་གྲུབ་ཡས་ཆེད་དུ་ལ་ནི་འདུག་ཟེར་ཅིག་ག་ས་བ་ལས་མེད་པའི་ཆེད་དུ་དེ་ནི་ང་ཚོ་ཡོང་བ་ཡིན་ཟེར་ན། དེ་ནི་ཁོས་ལབ་ཀྱི་རེད། ད་ཁོས་དེ་ནི་ཁ་ལག་ཟ་དགོས་རྒྱུ་མཚན་དང་མ་ཟ་ན་སྐྱོན་ཡོད་ཡོད་སྟངས་ལ་ཁོ་ཚང་མ་ཁོ་ལ་ཁོ་ཨེམ་ཆི་གི་རྒྱུ་བཟོ་རོགས་ཚེ་ཅིག་དེ་དྲག་པོ་ཡིན་མདོག་མདོག་འཇམ་པོ་ཞེ་པོ་ཅིག་རེད་ལབ་ཀྱི་རེད་ལ། དེ་ནི་ཁོས་ལབ། ད་དོན་དག་འདྲ་བོ་དེ་འགྲུབ་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པ་ཟེར། འགྲུབ་པ་ཡིན་ན་ད་ང་ཚོ་དགོས་ཡས་དེ་རེད། འགྲུབ་པའི་ཆེད་དུ་ལ་ཡོང་མ་གཏོགས་མ་འགྲུབ་པའི་ཆེད་དུ་ཡོང་ཡོད་མ་རེད། དེ་དེ་ནས་ཀྱི་ད་ཁྱོད་བོད་ལ་སྐྱེས་པ་རེད་བ་ཟེར་ན་བོད་ལ་སྐྱེས་ཡིན། ཨ་ནི་ཁྱེད་ཚོའི་ལུང་པ་ལ་རྒྱལ་ཁབ་ལ་ཨ་ནི་མི་གལ་ཆེ་ཤོས་དེ་སུ་རེད་ཟེར། འདི་དེ་སྐུ་མདུན་རེད་ལ་ཡིན། ཨ་ནི་ཁྱོད་དེ་ནས་ཀྱི་ནས་ནི་ད་རྒྱ་གར་ལ་སླེབས་པ་རེད། རྒྱ་གར་ལ་མི་གལ་ཆེ་ཤོས་དེ་ནི་སུ་རེད་ཟེར། དེ་ངས་ཏོག་ཙམ་ལམ་སང་ཧོབ་ཏེ་ལབ་ཐུབ་མ་སོང་ར། མ་ཧཱ་ཏྨ་གྷན་དྷི་རེད། མ་ཧཱ་ཏྨ་གྷན་དྷི་གི་ལོ་རྒྱུས་བཤད་ཤོག་ང་འདི་འདྲའི་དེབ་ཀློག་འདི་འདྲའི་ཐོག་ནས་བྱང་ཕྱོགས་འདི་འདྲའི་གི་ཐོག་ནས་སྐད་ཆ་བཤད་ཀྱི་མེད་ལ། ངས་ཨ་མཆོག་གོ་ལ་ནི་ཞག་མ་21་རྩ་གཉིས་བཞིན་ནི་ཟ་ཆ་ངོ་བོ་ཞུ་བ་རེད་ཟེར་ནས་གོ་སོང་། དེ་མི་འདུག་ཨ་ནི་ཞིག་དམིགས་བསལ་ང་ལ་ལོ་རྒྱུས་བཤད་མེད་ཟེར། དེ་དུས་ཙམ་པ་ཅིག་ནར་སི་རེད། མ་ལྟར་ལྷོ་ཕྱོགས་ཕྱོགས་ནས་བུ་མོ་རྒྱགས་པ་ཏིག་ཏིག་ཅིག་འདུག་མོ་ངའི་འཁྲིས་དེ་ནས་བསྡད་ཡོད་རེད། ད་གང་ཚང་མ་ག་དེ་འདྲས་འདྲས་རེད་བ་རེད། རུམ་ཅིག་ལ་སྨན་ཁང་ནང་། མོ་ནི་ལམ་སང་གདོང་པ་དེ་ཁྱད་མཚར་རོགས་ཞིག་དང་མ་ག་འདྲས་འདྲས་ལོ་རེད་རེད་ལབ་ར། མོ་མིག་གིས་འཕུར་ཚུར་འཕུར་ཚུར་བྱེད་པ་དང་ང་དོ་སྣང་ཞིག་རག་མ་སོང་། དེ་ནས་ཨ་ནི་ད་ཨ་རིའི་ནང་ལ་མི་སྐད་གྲགས་ཆེ་ཤོས་སུ་རེད་ཟེར། ཨ་ནི་སྐད་གྲགས་ཆེ་ཤོས་ཨོ་བྷ་མ་རེད་ལས། ད་ལྟ་པྲེ་སི་ཌེན་ཊི་རེད་བ་ཟེར་ལ། དེ་མིན་པ་ཁྱོད་བཤད་ཡོད་ཟེར། དེ་ང་ཁོ་ད་རེས་ཇོན་ག་རེ། ཁེ་ནེ་ཌི། མ་རེད། ཅིག་མེ་ཁེན། ལི་བར་ཊི་གི་ཅིག་ཡོད་བ། Statue of Liberty། ཨོ་འདི་ཅིག་ཡང་མིང་ཅིག་འདུག་བ། ཨོ་འདི་ང་ཁ་ནས་འདོན་ཐུབ་མ་སོང་། འདི་ད་ལྟ་ཡང་དྲན་པ་བྱས་ཤེས་ཤེས། ཨོ་འདི་ལབ་དགོས་བསམ་སོང་། ལམ་སང་ཨོ་བྷ་མ་སྐོར་ད་ལབ་ཤེས། དེ་འདྲ་བྱས་ན་ཁོང་ཚོ་ང་ལ་ཁོ་ཏེས་འདིར་ངས་ད་ཁྱེད་རང་སེམས་པ་ལྷོད་ལྷོད་བྱས་ངལ་གསོ་རྒྱབ་ཟེར་གི་འདུག་ཟེར་ནས་ཁོ་རང་ཚོ་གང་ག་ཕྱིན་སོང་། ཕྱིན་ནས་བྱས་ནས་ནི་བོད་པའི་བུ་མོ་ནར་སི་ཞིག་ཡོད་རེད། ནར་སི་དེ་ཁོ་ཚོ་གིས་ཁྱེད་རང་ལ་དྲི་བ་བཀོད་པའི་གང་ག་ཁྱེད་རང་སེམས་པ་བུ་ཚ་དོག་པོ་མ་བྱེད། ཁྱེད་རང་ལ་ད་སེམས་པ་བརྟན་པོ་འདུག་མི་འདུག་བསམ་བློ་བཏང་ནས་དེ་འདྲའི་དྲི་བ་བཀོད་དགོས་རེད། ཁྱེད་རང་ཅིག་ག་རེ་ཟ། སེམས་ཤུགས་འདྲ་བོ་ག་རེ་ད་སེམས་པ་ལ་ཅིག་སྐྱོ་མདོག་ཁ་པོ་སྐྱོ་སྣང་མ་བྱེད་ཟེར་འདི་ཟེར་ལ། ཁོ་ཚོ་གང་ག་ནི་ཤུགས་ལས་ཁོ་ཚོ་ཡོང་གི་རེད། ནི་དོན་དག་འདི་དང་འདི་ཟེར་ན་ང་ཚོ་ལ་དེ་ལབ་ཡས་མེད་ས། ག་རོགས་ཅིག་ནས་ནི་སྐད་སྒྱུར་དེ་ཕོ་ནང་ལ་ད་ཁོ་རང་སེམས་པ་བརྟན་པོ་འདུག་ཟེར། འདི་ཟེར་ལབ་འདུག་ཟེར། ད་ཨ་ནི་ད་དེ་ཁྱེད་རང་ད་གཙོ་བོ་ད་འདི་མིན་པ་བཤད་ཡས་ག་རེ་རེད། དེ་མིན་པ་བཤད་ཡས་གལ་མེད། མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་དོན་ཚན་ལྔ་པོ་དེ་ནི་ཁས་ལེན་རོགས་གྱིས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་རྒྱ་མིའི་སྐུ་ཚབ་ཡོད་རེད། ཁོང་ཚོའི་གི་གནོན་ཤུགས་ཆེད་དུ་ལ་ཁྱེད་ཚོ་གི་དེ་འདྲའི་མགོ་སླ་བོ་བྱེད་ཀྱི་མ་རེད། མ་གནང་རོགས་བྱེད་ཟེར་ནས་འདི་ཟེར་ལབ་རོགས་ཟེར། ད་སྐད་ཁ་པར་དང་སྐད་སྒྱུར་དེ་ལབ་རོགས་བྱེད་ཟེར་འདྲ་ཡོད་ར། ཁོང་ཚོས་བཟོ་བཅོས་རྒྱག་རྒྱུ་དེ་བ་འདྲ་ཞིག་ལ་བཀའ་འདི་ལོ་རོགས་ཀྱི་ཁོང་ཚོ་ལས་སོང་ཡང་སྐད་ང་ལ། ཁྱོད་སྐད་ཆ་བཤད་དུས་ཙམ་པ་རྒྱབ་ལོགས་ལ་ཅིག་དངངས་སྐྲག་འདྲ་བོ་ཅིག་འདུག་ཅིག་ག་རེ་དཀའ་ངལ་འདུག་དཀའ་ངལ་གང་ཡང་མི་འདུག་ང་རང་སྐད་ཆ་བཤད་ཡས་ཀྱི་དེ་འདྲའི་ཉམས་མྱོང་ཡོད་མ་རེད་བ། ནི་དེ་འདྲའི་ཡོད་སྲིད་ཀྱི་ཟེར་ལ་ཡིན། འོ་དེ་འདི་འདྲའི་ཅིག་ཁ་རོག་ཁ་རོག་ཅིག་ནས་ཨ་ནི་ཡང་ཨེམ་ཆི་བྱས་ནར་སི་བྱས་བྱས་ནས་སླེབས་སོང་། སླེབས་ནས་སེམས་ཁྲལ་མ་བྱེད་ཟེར། ང་ཚོ་མུ་མཐུད་ནས་ཨ་ནི་ཁྱེད་རང་ཚོ་བོད་པའི་སྐོར་ཐོག་ལ་ང་ཚོ་རྒྱབ་སྐྱོར་ཡོད། མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད། ཨ་ནི་སེ་ཀེ་ཊི་རི་གི་མཉམ་དུ་ང་ཚོ་འབྲེལ་བ་ཡོད་ཟེར་འདྲ་ཟེར་ལབ་ཀྱི་འདུག་ད་དེ་ཉི་མ་གཉིས་པ་དེ་རེད་བ། ཡང་སང་ཉིན་ཞོགས་པ་དེ་ད་ང་ལ་འདི་ཡོད་རེད། འདི་ལག་པ་གཉིས་ཀ་ལ་འདི་IV་བཏང་ཡོད་རེད། ཀྲུང་གི་ནི་ང་རང་ཚོ་བོད་པའི་བུ་མོ་ཅིག་ཉིན་མཚན་མེད་བཞག་བཞག་ཡོད་རེད། དེ་གཅིག་དེ་ད་འདི་རེད། འཕྲིན་ལས་བུ་མོ་དབྱངས་སྐྱིད་རེད། ཨ་ལས་one to one་ཡིན་གྱི་རེད། མི་གཅིག་ལ་གཅིག་ནད་པ་གཅིག་ལ་གཅིག་ལྟ་མཁན། ཁ་ཤས་རང་ཤི་ག་ཅིག་འགྲོ་བ། བུ་མོ་དེ་ཕལ་ཆེར་ཉི་མ་གཉིས་པ་དེ་བར་དུ་མོ་བསྡད་སོང་། གསུམ་པ་དེ་ལ་ཡང་ནིའུ་ཡོག་ནས་ཡོད་རེད། བུ་གཅིག་དང་བུ་མོ་གཅིག་ཡོད་རེད། ད་ཞོགས་པ་དེ་ཡང་ད་ག་རང་ཁ་ལག་རང་ཁ་ལག་ཟས་མེད་པ། ད་གང་ལྟར་ཡང་མུ་མཐུད་ནས་དེ་འདྲའི་རང་དྲི་བ་ཡང་ཡང་བསྐྱར་སྐོར་བརྒྱབ་ནས་སླེབས་རེད་སླེབས་རེད། ང་རང་ཚོ་རེ་ཌི་ཡོ་ཝེ་རི་ཤན་ནས་ཅིག་འདྲ་མི་འདྲ་དྲི་བ་སླེབས་ཀྱི་འདུག་བསམ་ཚུལ་འདྲ་བོ་ག་རེ་ཡོད་དམ་འདྲ་མི་འདྲ་སླེབས་འདུག་ཆུ་ཚོད་2་པ་ཟིན་འགྲོ་བྱས་པ་དང་ཡང་དེ་སྐད་ཆ་བཤད་དུས་སུ་འགྱུར་བ་མང་པོ་བཏང་ཤག་ཁྱོད་རང་ཁ་ལག་ཟ་དགོས་རེད། ཁ་ལག་མ་ཟོས་ན་ཁྱོད་རང་ནི་སོ་སོའི་གཟུགས་པོ་ལ་སོ་སོ་དཀའ་ངལ་བཏང་ནས་ཆོ་ཡོད་མ་རེད། ཨ་ནི་ན་ཚ་མ་འོངས་པ་ན་ཚ་སྡུག་ཅག་དེ་འདྲ་ཡོང་གི་རེད་ཟེར་འདྲ་ཟེར་ལབ་གི་འདུག་ད་གང་ལྟར་ག་རེ་བཤད་ན་མ་བཤད་ན་ཅིག་མ་གི་མཉམ་འབྲེལ་རྒྱལ་ཚོགས་ལ་མ་གི་བསྡད་པ་དང་སྨན་ཁང་བསྡད་པ་གཉིས་ལ་གཟུགས་པོ་རྦད་དེ་མ་འདྲ་བ་འདུག་ག་ཟེར་ན་IV་བཏང་རེད་བ། ཆུ་འགྲོ་བ། དེ་གི་ཁྱད་པར་ཡིན་གྱི་རེད་བ། དཔེ་ཅིག་དཀའ་ངལ་འདྲ་བོ་ཅིག་ལྟོགས་སྣང་དང་ཟུག་དང་དེ་འདྲ་གང་ཡང་མི་འདུག་ད་ཁོ་ཚོའི་དཀའ་ངལ་ག་རེ་ཟེར་ཁོ་ཚོ་ ཟས་རག་པ་མ་ ཅིག་སྙིང་ལ་ན་ཚ་ག་རེ་ཟེར་ཧར་ཊི་ཨ་ཊེག་ཅིག་ཉེན་ཁ་འདྲ་བོ་ཁོ་ཚོ་དེ་འདྲའི་འདྲ་བོ་བརྩི་གི་འདུག་མང་ཆེ་ཤུགས་ཆེ། ཨ་ནི་གཟུགས་པོ་སྐྱོ་བོ་ཡོད་ཀྱི་གནས་སྟངས་དེ་ཁོ་ཚོས་ཞེ་དྲག་དོ་སྣང་ཟེར་མེད་སྐྱོ་སོ་རེད། གཙོ་བོ་ང་སྙིང་གི་སྐོར་ཐོག་ལ་ཁོ་ཚོས་ཞེད་སྣང་ཚ་ཤོས་བྱེད་ཀྱི་འདུག་ཨ་ནི་ཁྱོད་རང་སེམས་པ་ལྷོད་ལྷོད་བྱས། ཁྱོད་རང་ཨ་ནི་སེམས་པ་ལྷོད་ལྷོད་བྱས་ན་ཨ་ནི་སོ་སོའི་སྙིང་དེ་ཨ་ནི་དེ་འདྲའི་འདྲ་ད་མང་པོ་གཡུག་ཡོད་དུས་རོགས་ཁ་ཚ་དབུགས་འདྲ་མི་འདྲ་ཆགས་ཡོད་ས་རེད། དམིགས་བསལ་གྱི་སྦག་སི་ཅིག་བཙུགས་བཞག་ཤག་སྙིང་གི་སྐོར་ཐོག་ནས། འོ་དེ་འགྲེལ་བཤད་ཡག་གི་འདུག་ནར་སི་དེ། ང་ཚོ་བོད་པའི་ནར་སི་ཡོད་རེད། བོད་པའི་ནར་སི་ཁ་ཤས་དངོས་གནས་དཔེ་ཡག་པོ་འདུག་ད་འདི་ཉི་མ་རྩ་བའི་ད་མི་གང་ག་ཡག་པོ་རེད་རེད་བ། དང་སོ་སོའི་གི་ཀུན་སློང་དང་ཅིག་མ་འཇོན་པ་མ་གཏོགས་མི་མང་གི་དངོས་གནས་ནིའུ་ཡོག་བསྡད་མཁན་མི་མང་དེ་ཚོ་དངོས་གནས་རྒྱབ་སྐྱོར་དཔེ་ཡོད་རེད། ད་ཁོ་ཚོ་ང་ཚོ་ནི་ད་ཁ་ལག་མ་ཟས་པ་དེ་མ་གཏོགས་ང་ཚོ་ནི་མ་གི་མཉམ་འབྲེལ་རྒྱལ་ཚོགས་བསྡད་དུས་ཙམ་པ་རྐང་པ་ནས་མགོ་ནས་ཚང་མ་བཏུམས་ཚར། གདོང་པ་གཅིག་པ་རེད་མ་གཏོགས་ད་ཁོ་ཚོ་ད་ནི་ཅིག་གྲང་ཡོད་རེད་ད་འདྲ། འདི་ནི་སྙིང་རྗེ་ལས་ཀ་འགྲོ་དགོས་ཡ། ཁོ་ཚོ་ཁ་ཤས་དགོང་དག་ལས་ཀ་ལས་ཀྱི་འདུག་ཚོ་ཞོགས་པ་ལས་ཀ་འདུག་ཞོགས་པ་ལས་ཀ་ལས་ཀྱི་འདུག་ཚོ་དགོང་དག་ཡོང་གི་འདུག་རྒྱབ་སྐྱོར་བྱེད། མུ་མཐུད་ནས། སྨན་ཁང་ལ་ག་ཚོད་བཞུགས། ཉི་མ་ག་ཚོད་བཞུགས། ཉི་མ་ང་སྨན་ཁང་ཉི་མ་11་རེད། ལགས་སོ། མཐའ་མའི་ཐག་གཅོད་དེ་དོན་ཚན་ལྔ་པོ་དེ་ཁོ་ཚོས་ཁས་ལེན་རེད། དེ་ཉི་མ་གསུམ་པའི་ཐོག་ལ་སྨན་ཁང་ལ་བསྡད་པའི་ཉི་མ་གསུམ་པའི་ཐོག་ལ་ཏ་རིག་27་ལ་ད་ང་སྨན་ཁང་ལ་ཁོ་ཚོས་ད་བཙན་པོའི་བཙན་དབང་ཐོག་ནས་ཀྱང་ཁེལ་ཡོད་རེད་བ། ཨ་ནི་ཏ་རིག་28་ལ་ད་ག་རང་བསྡད་རེད། སྨན་ཁང་ནང་29་གི་ཨ་ནི་ཆུ་ཚོད་3་པ་ཟིག་ཡིན་པ་ཡིན། དེ་འདྲའི་ཅིག་ལ་ཨ་ནི་ད་ལྟ་དཀོན་མཆོག་ཡངས་པ་ཟེར་མཁན་ད་ལྟ་ནིའུ་ག་རེ་ཟེར། ང་རང་ཚོ་སྤྱི་འཐུས་ནང་ལ་མདོ་སྟོད་ཀྱི་སྤྱི་འཐུས་ནང་འདུག་ཁོ་རེད། དཀོན་མཆོག་ཡངས་པ་ཁོང་སླེབས་སོང་། པཱ་ལགས་པཱ་ལགས་ད་སེམས་ཁྲལ་མ་བྱེད་ཨ། ལྷོད་ལྷོད་བསྡད་བསྡད་ཨ་ཟེར་ནས་ཁོང་གཅིག་སླེབས་སོང་། དེའི་ས་ནས་ཏ་རིག་30ཉིན་ཀ་དེ་ནི་ཆུ་ཚོད་ཡང་ད་ག་མུ་མཐུད་ནས་འདི་འདྲ་རེད་བ་བཤད་དེ་ད། ད་ཟླ་བ་གཅིག་འགྲོ་རེད་གོ། ཏ་རིག་30ཉིན་ཀ་དེ་ཆུ་ཚོད་3པ་ཙམ་ལ་ནི་དཀོན་མཆོག་གཡང་འབབ་ཁོ་རང་གི་རང་ཅག་ཕོན་ལ་པཱ་ལགས་པཱ་ལགས་ནི་གཏམ་བཟང་ཅིག་བཤད་ཡོད། ནི་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་དང་གང་ག་ཤིང་བཟའ་རིན་པོ་ཆེ་དང་ནི་ཡེ་ཤེས་བསྟན་འཛིན་དང་ང་ཚོ་གང་ག་ཁོང་ཐུག་ག་ཡོང་ནས་ནི་ཁོང་ཚོས་ཁས་ལེན་བྱས་སོང་། ད་པཱ་ལགས་ཁྱེད་རང་ཞལ་ལག་བཞེས་ཨ་ཟེར། ཨ་ནི་ཅིག་རྡོག་རྡེག་ལྗིད་ཁོག་ཚ་བོ་ཅིག་ཁེལ་ཡོད་པ་ནང་བཞིན་གཟུགས་པོ་ལྷོད་ཤིག་ཕྱིན་སོང་རེད་བ། ཁོ་ཚོ་ལྗགས་ལོག་དང་ལྗགས་ལོག་འདི་ཡོད་པ་རེད། ག་དུས་ན་བཞག་ཡག་ཡོད་པ་རེད། བརྗེ་པོ་ད་རྒྱག་གི་འདུག་ཨ་ནི་དགོང་དག་གི་ཁ་ལག་དེ་ཚོ་སྐྱེལ། ཁ་ལག་དེ་ཚོ་ཟ་ཡ་ཙམ་ཅིག་སྣང་བ་ཚོ་ཁོ་མ་སོང་། ལྗགས་ལོག་དེ་ཟས་ཡིན། སོ་སོས་ཟ་གིན་ཟ་གིན་ལ་ནི་ཡང་སེམས་པ་དེ་ལ་ཅིག་ཁྱད་མཚར་འདྲ་བོ་ཞིག་མིག་ཆུ་འདྲ་བོ་ཞིག་འཁོར་འོང་གི། ཡང་དེ་འདྲ་ཡང་ཁོ་ཚོ་བོད་པའི་བུ་མོ་དང་ཅིག་ཡོད་རེད། ཡང་ནིའུ་ཡོག་རེད་དེ་གི་རེད། སྟོད་པ་རེད། རྣམ་རྒྱལ་རྣམ་རྒྱལ་ཟེར་གྱི་འདུག་ང་ཚོའི་གཞིས་ཆགས་ཅིག་པ་རེད། དེ་བུ་མོ་དེ་ཕ་བསྡད་ཟེར་ཡང་མིག་ཆུ་ནར་ནར་བཏང་གི་བསྡད་ཟེར་ཞིག་དོན་ཚན་ལྔ་པོ་དེ་ག་རེད། དོན་ཚན་ལྔ་དེ་ད་བོད་ལ་འདི་རེད་བ། ང་རང་ཚོ་ད་པཎ་ཆེན་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་གཙོས་པའི་བཙོན་པ་གང་ག་གློད་གྲོལ་བཏང་དགོས་ཡོད། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས། ཨ་ནི་སྨྲ་བརྗོད་རང་དབང་དགོས། ནི་ག་རེ་གསར་འགོད་པ་ནི་བོད་ལ་འགྲོ་ཆོག་པའི་ཐོབ་ཐང་སྤྲད་དགོས། དོན་ཚན་ལྔ་ཟེར་བ་འོ་དེ་རེད། ད་འོ་དེ་གི་ཁོ་ཚོས་གི་སོ་རེད། མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་ཡོང་ནས་ཤིང་བཟའ་རིན་པོ་ཆེ་དང་ཡེ་ཤེས་བསྟན་འཛིན་ཁོང་ཚོ་མཉམ་འབྲེལ་རྒྱལ་ཚོགས་མི་གི་བསྡད་ཡོད་རེད། དེ་དུས་ཙམ་པ་ནི་ཁས་ལེན་སོང་ཟེར་བ་རེད། ཡི་གེ་ཞིག་སྤྲད་སོང་ཟེར་བ་རེད། དེའི་ནང་ལ་ག་རེ་ག་འདྲ་འཁོད་ཡོད། ད་ཁ་ཅིག་གོ་ཞིག་ཚུར་ང་ཚོ་འགྲེལ་བཤད་རྒྱག་མི་འདུག་ང་ཚོ་ ཤོག་གུ་ངོ་མ། ཤོག་གུ་མཐོང་ཡ་ཡོད་མ་རེད། དོན་དག་མཐོང་ན་ང་ཚོ་ཨིན་ཇི་ཧ་གོ་མ་རེད། དེ་ཤིང་བཟའ་རིན་པོ་ཆེ་གིས་ང་ཚོ་ཤིང་བཟའ་རིན་པོ་ཆེ་ཉི་མ་ང་ཉི་མ་11རེད། ཤིང་བཟའ་རིན་པོ་ཆེ་ཉི་མ་བཞི་ཡིན་ན་ལྔ་ཡིན་ན་དེ་རེད། ཡེ་ཤེས་བསྟན་འཛིན་ཁོང་གཉིས་ཀ་ཉི་མ་གསུམ་དེ་རེད། དེའི་རྗེས་ལ་ནི་ང་ཚོ་ཚང་མ་ཚར་ཚར་ནས་ད་ཉི་མ་ནམ་རྒྱུན་ཉལ་ས་ཅིག་ཡོད་རེད་བ། ས་ཆ་ངོ་དེ་རེད། དེ་ལ་ནི་ཤིང་བཟའ་རིན་པོ་ཆེ་གིས་ད་ང་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནི་ང་ཚོ་ད་ཤིང་བཟའ་རིན་པོ་ཆེ་གིས་ད་ལྟ་ཚང་རིན་ཚོགས་གཙོ་རེད། ཚོགས་གཙོ་རིན་པོ་ཆེ་རེད་ལ། ཨ་ནི་ད་ང་ཚོ་ལ་ཅིག་ཤོག་གུ་དེ་ངོ་མ་དེ་ནི་ང་ཚོ་རག་གི་མ་རེད་བ་ཟེར། ཨ་ནི་པར་བཤུས་དེ་ང་ཚོ་ལ་ཅིག་རག་རོགས་བྱེད་ན་ཟེར་ནས་ཤིང་བཟའ་རིན་པོ་ཆེ་འདི་འདྲས་གསུངས་སོང་། དེ་ཡིན་ན་ཤིང་བཟའ་རིན་པོ་ཆེ་ལ་རག་ཡོད་ན་མེད་ན་ཧ་གོ་མ་སོང་། ང་ལ་ནི་རག་མ་སོང་། འོ་དེ་འདྲས་དེ་འདྲས་བྱས་ནས་མི་ནིའུ་ཡོག་ལ་ད་གང་ག་ཚར་ནས་ཡང་མི་མང་གིས་ང་ཚོ་ལ་ཅིག་ཧར་ཚོགས་རེད། ཐུགས་རྗེ་ཆེ་ཟེར་མི་ཚོགས་མི་མང་དེ་ཚོས་བཀའ་སློབ་གནང་ཁ་བཏགས་འདྲ་བོ་བཏང་སྟེ་ནིའུ་ཡོག་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་ཡག་པོ་བྱས་སོང་། དེའི་རྗེས་ལ་ཨ་ནི་ང་རང་ཚོ་གཞོན་ནུའི་གི་ད་ཚོགས་གཙོ་གཙོས་པའི་གི་ཨ་ནི་ས་གནས་གཞན་དག་ལ་ཕར་ཚུར་སྐོར་ར་རྒྱག་ག་ལ་ཕེབས་རོགས་བྱེད་ཟེར་ནས་ཤིང་བཟའ་རིན་པོ་ཆེ་ལ་ཞུས་ཤག་ཨ་ནི་ཤིང་བཟའ་རིན་པོ་ཆེ་ང་ཚོ་གཉིས་ལ་ཚུར་འགྲེལ་བཤད་བརྒྱབ་སོང་། ད་འདི་འདྲ་འདི་འདྲ་ཞིག་ང་ཚོ་ཚོགས་གཙོ་རིན་པོ་ཆེ་ཁོང་ཚོ་གི་ནི་འདོད་པ་འདྲ་བོ་ཞིག་དེ་འདྲ་བྱེད་ཀྱི་འདུག་ད་ཤི་ས་ད་ནི་ཤི་ཐུབ་མ་སོང་། ད་དོན་མེད་ཨ་ནི་ད་ཡར་འགྲོ་མར་འགྲོ་ཅིག་མོ་ཊ་ལ་འགྲོ་དགོས་དང་ལ་ནི་དེ་ཤི་བ་འགྲོ་གི་མེད། ད་ཁོང་ཚོའི་ཚོགས་གཙོ་ཚང་རང་ཚོ་ཁོང་ཚོའི་བསམ་པ་ལ་ད་ག་ས་ག་ལ་ས་གནས་ག་ས་ལ་ཅིག་ག་རེ་ད་ཁོང་ཚོ་ང་ཚོ་ད་ང་ད་ག་ཤེས་ཤིང་མ་རེད། ཤིང་བཟའ་རིན་པོ་ཆེ་བཀའ་སློབ་ཅིག་གནང་རོགས་ཅིག་ནས་གསུངས། ཨ་ནི་ཕེབས་རོགས་བྱེད་ཟེར་ནས་གསུང་གི་འདུག་ཟེར་ནས་ཚོགས་གཙོ་རིན་པོ་ཆེ་གིས་གསུང་གི་འདུག་ཟེར་ནས་ཤིང་བཟའ་རིན་པོ་ཆེ་ང་ནས་འདི་གསུངས། ཤིང་བཟའ་རིན་པོ་ཆེ་ད་ལྟ་ དེ་ཡོད་རེད། ཨི་ཌ་ན་ལ་བཞུགས་ཡོད་རེད་དེ་འདྲ་ཞིག་དེ་ལ་མི་ནི་སོ་ཊ། མི་ནི་སོ་ཊ་མ་རེད། ཨི་ཌ་ན་ཡོད་ཨི་ཌ་ན་མངའ་སྡེ་སྐོར་ཁག་ར། སྐུ་མདུན་སྐུ་མཆེད་སྟག་འཚེར་རིན་པོ་ཆེ་ཅིག་ད་བཞུགས་ས། ད་དེ་ཆོས་ཚོགས་ཁོ་རང་རེད། ཉི་མ་ང་འགྲོ་མྱོང་། 2003་ལ་ཡང་ཞི་བའི་གོམ་བགྲོད་ཅིག་ཕྱིན་ནས་ཚེ་དབང་རིག་འཛིན་རང་ཡང་ཁོ་རང་འགོ་ཁྲིད། དེ་དུས་ང་ཚོ་ཞག་མ་11་ནས་བསྡད། ས་ཆ་དཔེ་ཆེན་པོ་སྐྱིད་པོ་ཡག་པོ་འདུག་དེ་དུས་ཤིང་སྟག་འཚེར་རིན་པོ་ཆེ་བཞུགས་ཡོད་རེད། སྟག་འཚེར་རིན་པོ་ཆེ་གི་ད་གསང་ཡུམ་ཟེར་དགོས་རེད་བ། ད་བདག་མོ། ཨ་ནི་ཁོང་གི་སྲས་ཆུང་ཤོས་དེ་འཇིགས་མེད་ཡོད་རེད། ཨོ་དེ་དུས་ད་ལྟ་ཤིང་བཟའ་རིན་པོ་ཆེ་དེ་ཡོད་རེད། ཁ་ས་འདྲའི་ནང་ལ་བཞུགས་ཡོད་རེད། ཁོ་རང་འདི་ཆེན་པོ་རེད། ཨ་ནི་དཔེ་བློ་སྟོབས་ཆེན་པོ་ཟེར་བ་ལ། བོད་ལ་དགོན་པ་35་ཡོད་སོང་། སྐུ་ཕྲེང་11་པ་རེད། དེ་འདྲ་ཞིག་རེད་དེ། ལགས་སོ། ད་ཅི། སྤུ་གུ་སློབ་གྲྭ་གླིང་རེད་བ། ཆུང་ཆུང་འདི་ཟེར་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ། རྡོ་རྗེ་མཐའ་མ་ད་མི་མང་ད་གཟིགས་མོ་གཟིགས་མཁན་དེ་ཚོ་རེད་བ། ཁོང་ཚོ་ཆ་ཚང་ད་དེ་ཚོ་ལ་ཅིག་མེ་སེ་ཇི་ལ་ད་ག་རེ་སོ་སོའི་ངོས་ནས་ད་གང་ཤེས་ཤེས་བསླབ་བྱ་ལ་ནས་ག་རེ་ད་དེ་འདྲའི་འདྲ་པོ་ཅིག་ལན་འདྲ་པོ་ཅིག་ག་རེ་བཞག་འདོད་ཡོད་ན། ད་ཁ་སང་དམིགས་བསལ་ང་ག་རེ་ཟེར་དགོས་རེད། སོ་སོའི་གི་འཚོ་བའི་དོན་དག་ཉམས་མྱོང་སྐོར་ཐོག་ལ་འདུག་ཞུས་བཞག་མ་གཏོགས་མི་མང་ལ་ངས་བསླབ་བྱ་རྒྱག་ཡ་འདྲ་བོ་དེ་ད་ང་ཏོག་ཙམ་ཚིག་མཐོ་དྲགས་རེད། ད་དངོས་གནས་ང་དེ་ག་ཚོད་གནས་ཚད་འདང་གི་མི་འདུག་ནས། གཅིག་ངས་གཅིག་ལབ་ཡོད་ན་ག་རེ་ཟེར་དགོས་རེད། མི་མང་ལ་ཞུས་བཞག་ཡོད་ན། ཕན་པ་དང་གནོད་པ་བྱས་ན་གནོད་པ་ཉེན་ཁ་ཚ་བོ་འདུག་བསམ་གྱི་ཡོད། ང་རང་ག་རེ་ཟེར་དམའ་ས་ཟིན་ནས་མི་མང་ནང་ལ་དེ་དོན་དེ་ཁག་པོ་པ་བ་འདྲ་བོ་ཞིག་སླེབས་ཀྱི་མི་འདུག་སོ་སོ་རང་ག་རེ་ཟེར་ཁ་ཤས་ཅིག་ད་དུ་བ་མིང་དང་གཏམ་དགོས་ཡ་ཆེད་དུ་ཅིག་ཞེ་པོ་བཤད་ཡས་ཀྱི་འདོད་པ་འདྲ་བོ་ཡོད་རྒྱུ་དེ་ང་དེ་འདྲ་སླེབས་ཀྱི་མི་འདུག་རང་ཚོད་མ་ཟིན་པ་ལ་མི་ཚོད་ཟིན་ནས་སྐད་ཆ་བཤད་ན་ཏོག་ཙམ་མི་མང་ལ་ཞུ་ན་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད་གཙོ་བོ་ག་རེ་ཟེར་དགོས་རེད། རང་གཞན་སུ་ཡིན་ན་ཨ་ནི་བཀའ་དྲིན་དེ་དྲན་ཐུབ་ན་གཙོ་བོ་དེ་དེ་རེད་བསམ་གྱི་འདུག་ཆོས་ལྡན་ཞིང་ཁམས་དེ་ཨ་ནི་དཔེ་ཞི་བདེའི་རྒྱལ་ཁབ་ཅིག་རེད། བོད་རྒྱལ་རབས་ལོ་རྒྱུས་ལ་བལྟས་ན་དཔེ་ད་ཅིག་ཨ་མཆོག་གོ་ཡ་མི་འདུག་ངས་དེབ་ཀློག་པ་དེ་འདྲའི་མཐོང་མཇལ་བ་དེ་དེ་འདྲའི་གནས་ཚུལ་མ་རེད། ཨ་མཆོག་གོ་ཟེར་ན་དཔེ་ད་ཅིག་མ་ནས་ནི་ཅིག་ཧ་ལམ་སང་རྒྱ་གར་ཆུ་མོ་སྒང་ག་ནས་བྱས་ནས་རྒྱ་ནག་ནས་བྱས་ནས་དབང་ལ་འདུས་པའི་ལོ་རྒྱུས་དེ་འདྲའི་འདུག་ག་ང་ཚོ་ཧ་ལམ་འཛམ་བུ་གླིང་དབང་ལ་འདུས་པའི་དེ་འདྲའི་གི་ལོ་རྒྱུས་རང་རེད། ཨ་མཆོག་ལ་གོ་གི་འདུག་མི་འདུག་ད་ད་ལྟ་ང་ཚོ་སོ་སོའི་རྒྱལ་ཁབ་དེ་ཆེ་བའི་གི་ཆུང་བ་ལ་ཐུབ་ཚོད་བཏང་ནས་བཙན་པོའི་དབང་ལ་འཕྲོག་ནས་གནས་སྟངས་དེ་འདྲ་ཞིག་ཡོང་དགོས་པའི་རྒྱུ་མཚན་དེ་ང་རང་ཚོ་ཚང་མས་གི་ཐུགས་ལ་ཡོད་རྒྱུ་རེད་དེ། ཡིན་ནའི་ཡོད་པ་གཞིར་བཟུང་གི་ཞོགས་པ་ཡར་ལངས་དུས་ང་ག་རེ་བྱས་ནས་ལུང་པ་དེ་ལ་སླེབས་ཤག་ཉལ་དུས་ཙམ་པ་ང་ག་རེ་བྱས་ནས་འདི་ལུང་པ་དེ་ལ་ཉལ་གི་ཡོད། ང་ཚོའི་མི་མང་ད་མགོ་ཚོས་མཁན་ཚང་མས་ཀྱི་ཐུགས་ལ་དེ་བཞག་རོགས་གནང་ཟེར་ནས་ཞུ་གི་ཡིན། ང་ཚོ་ག་རེ་བྱས་ནས་དེ་སོ་སོའི་ལུང་པ་གཡུག་ནས་མིའི་ལུང་པ་ལ་ག་རེ་བྱས་ནས་སླེབས་ཡོད་རེད། དེ་ད་ཚང་མས་མགོ་ཚོས་ཡོད་རེད་ད། ཨ་ནི་སྐད་ཡིག་ལ་ཆ་བཞག་ན་ང་ཚོ་བོད་ལ་བསྡད་མཁན་མི་དེ་ཚོ་གི་དེ་རིང་ཞོགས་པ་ཕྱི་ལོགས་དེ་ནས་དགོང་དག་ནང་ལ་ལོག་ཡ་ཡོད་མེད་ཀྱི་གནས་ཚུལ་གནས་སྟངས་དེ་འདྲའི་ད་ལྟ་ཁོང་རྣམ་པ་དེ་འདྲ་བྱས་ནས་དཀའ་ངལ་འཕྲད་བསྡད་ཡོད། ང་ཚོ་འདི་བ་ལ་སྐད་འབོད་མ་དགོས་ག་རེ་མི་དགོས་ག་རེ་བྱེད་ནི་མ་བྱེད་ན་ཅིག་མི་ཚེ་ཕྲན་ཚེགས་ཅིག་ཡིན་ན་སྲོག་ལ་ཉེན་ཁ་ཡོད་མ་རེད་བ། ཁོང་ཚོ་རྣམ་པ་ལ་སྐད་ཆ་བཤད་ཡ་ཉིད་ལ་སྲོག་ལ་འགྲོ་དགོས་པ་རེད། འདི་ང་ཚོ་མི་ཚང་མས་ཀྱི་ཐུགས་ལ་བཞག་རོགས་གྱིས། མ་འོངས་པ་ད་ངས་འདི་སྐད་ཆ་དེ་ཚིག་ཐལ་ཆ་ཆེ་བ་ནི་གོང་དང་རེད་བ། ད་རང་བཙན་ཟེར་བ་གང་ཞིག་ཡོད་ནའི་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་ཨ་ནི་དབུ་མའི་ལམ་ལ་ཨ་ནི་ང་ཚོ་བོད་ལ་ལོག་ཡོང་ན་བསམ་པ་ཞིག་ཚང་མས་ཀྱི་དེ་འདྲས་ཀྱི་གང་ཤེས་པ་གང་བྱོན་པ་ཐུབ་པ་དེ་ཐུགས་བསམ་བཞེས་རོགས་བྱས་ན་ཡག་པོ་འདུག་ང་ཚོ་མིའི་ལུང་པ་ལ་བསྡད་དགོས་པའི་རྒྱུ་མཚན་འདི་ཧ་གོ་ནས་ནི་ཚང་མས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། དཔལ་འབྱོར་བསགས་ཀྱི་ཡིན་ན་འདྲ། གཅིག་གིས་གཅིག་གི་མགོ་ཁྲིད་ཀྱི་ཡིན་ན་འདྲ། མིང་དང་གཏམ་འཁྱེར་གྱི་ཡིན་ན་འདྲ། དེ་འདྲས་ཐུགས་ལ་བཞག་རོགས་གནང་ཞུ་བསམ་པ་དང་། གཏམ་འདྲ་མ་འདྲ་ང་མང་པོ་བཤད་རྒྱལ་བ་དེ་འདྲས་ངས་ཞུ་ཤེས་ཀྱི་མི་འདུག་གནས་ཚད་འདང་གི་མི་འདུག་ཨ་ནི་དེ་ཚང་མས་ཀྱི་ཨ་ནི་དེ་ཐུགས་ལ་འཇགས་ན་ཨ་ནི་དེ་འཐུས་པ་གནང་རོགས་གནང་ཞུ་ཡིན། ཨ་ནི་ཚང་མ་གཙོ་བོ་ཐུགས་མཐུན་ལམ་ཅིག་བྱུང་ན་ད་སྐུ་མདུན་གྱི་གསུང་ར་མགོ་དང་མཇིང་པ་ནང་བཞིན་བྲལ་ཐབས་མེད། ཆོལ་ཁ་གསུམ་དེ་གཅིག་ཡིན། མི་རིགས་གཅིག་རེད་བ། ང་དཔེར་ན་ང་འདྲ་བོ་ཡིན་ན་བོད་ལ་སྡོད་དུས་ངའི་སྐྱིད་གྲོང་ལུང་པ་ལ་སྟོད་མངའ་རིས་སྐོར་གསུམ་ཟེར་དེ་འདྲས་ཅིག་གོ་མྱོང་མ་གཏོགས་དེ་འདྲས་མདོ་སྟོད་མདོ་སྨད་དབུས་གཙང་ངས་གོ་མ་མྱོང་། ང་མིའི་ལུང་པ་ལ་སླེབས་ནས་ཏོག་ཙམ་ཁ་ལག་མ་ཟ་ཏོག་ཙམ་ཚོད་གྲོགས་བྱེད་པ་དང་མ་གཏོགས་གོ་ཆོད་མ་སོང་། 2011་ནས་རྗེས་ལ་མ་གཏོགས་ངས་དེ་འདྲའི་གནས་ཚུལ་དེ་འདྲའི་གོ་གསལ་པོ་དེ་འདྲ་ཧ་གོ་མ་སོང་། 2011་ནས་ནི་ཁ་ལག་ལོང་ཚེ་དེ་ཁ་ལག་ད་དེ་ནི་16་ནས་ཕར་དེ་ནི་ཁ་ལག་ཚོད་ར་ཚར་སོང་། ངས་སེམས་པ་སེམས་ཤུགས་དེ། སོ་དེ་ཙམ་གྱིས་ཞུ་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ང་ཚོ་ཚང་མ་བོད་རིགས་གཅིག་ཡིན་པ། རྩམ་པ་ཟ་མཁན་གཅིག་ཡིན་པ། རྩྭ་ཟ་མཁན་ནི་མ་རེད་བ། ང་ཚོ་ཚང་མ་ལངས་ནི་མི་ཚེ་ཟ་མཁན་མི་རེད་བ། ཨ་ནི་ངེད་ཀྱི་ཕར་ཞུས་པ་དེ་ཚོ་ཐལ་ཆ་ཆེ་བ་ནས་ཨ་ནི་ཚང་མ་དགོངས་དག་ངས་ཞུས་པ་དེ་ཚོ་ཨ་ནི་གཅིག་ཕན་ཐོགས་ན་ནི་ཉར་རོགས་གནང་། ཕན་ཐོགས་མེད་ན་ནི་ག་དུས་ཁྱེད་རང་ཚོ་གི་གཟིགས་ཡོད་ན་ཨ་ནི་དེ་མཚམས་བཞག་རོགས་གནང་ཞུ་བ་ཡིན། བྱུང་ན་ནི། ཤི་བ་དྲན་དགོས་རེད་བ། ང་རང་ཚང་མ་ད་ལྟ་སྐུ་མདུན་བཞུགས་ཡོད་རེད་བ། སྐུ་མདུན་མ་བཞུགས་སྔ་དྲོ་དེ་ནི་ང་ཚོ་ནག་ཐིག་མ་ཕོག་པ་ཞིག་གནང་རོགས་གནང་ཞུ། འོ་ད་སོགས་དེ་ཙམ་རེད། ཐུགས་རྗེ་གནང་། ཐུགས་རྗེ་ཡོད་ལ་དེ་ང་རང་ང་དུས་ཚོད་དེ་ཆེ་ཨ་ནི་ང་ཚོ་ད་མི་ནི་སོ་ཊ་ལ་བཞུགས་པའི་བོད་མི་ཆ་ཚང་གི་ཚབ་ཞུས་ཏེ་རྡོ་རྗེ་སྐྱིད་པོ་ད་ལྟ་བར་སྐུ་མདུན་ད་ང་རང་གི་མཐོང་ཚུལ་སྒེར་གྱི་དངོས་གནས་ག་དུས་ཡིན་ནའི་ད་ཅིག་སྤྱི་པའི་གི་དོན་དུ་ནམ་ཞག་རྒྱུན་དུ་ཅིག་ཡར་ལངས་ནས་ཅིག་སོ་སོ་དང་དུ་བླངས་ནས་ག་དུས་ཡིན་ནའི་སྤྱི་པའི་ཞབས་ཕྱི་ཞུས་དང་ཞུ་བཞིན་པ་ངས་མཐོང་གི་འདུག་བ། དེ་ལ་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་། སོ། ཐུགས་རྗེ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ། ཨ་ནི་ཁྱེད་རང་མུ་མཐུད་ནས་དེ་འདྲ་དེ་རེད་ཅིག་ལགས། ད་ང་འདྲ་བའི་གནས་ནི་ང་འདྲ་དེ་འདྲ་གནང་སོང་། ལགས་སོ། ཐུགས་རྗེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ།